ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ད་ལྟ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ང་ཚོ་བོད་རིགས་སྤུན་ཟླ་རྣམས་དང་ཁྱད་པར་དུ་ཡང་ད་ཅིག་ཨ་ནི་བོད་སྐད་དང་བོད་ཡིག་ཁ་ཐུག་དེ་ནས་ཉན་པ་དང་ཀློག་པ་འོ་དེ་ནས་བྱེད་ཐུབ་མཁན་གྱི་རིགས་དེ་ལ། ཨ་ནི་ད་ཅིག་དེ་ཚོ་གི་ཆེད་དུ་ཟེར་ན་མི་འདུག་དེ་འདྲ་ཅིག་འཛིན་གྲྭ་ཅིག་གོ་སྒྲིག་ཞུས་ནས། འོ་དེ་འདྲ་བྱས་ནས་ད་གང་ཐུབ་ཐུབ་ཀྱི་ཐོག་ནས། འོ་ད་དེ་འདྲ་ཅིག་འདི་ནས་མར་ཞུ་གི་ཡོད་རེད། ཨ་ནི་ཁ་སང་ང་ཚོ་བདུན་ཕྲག་སྔ་མ་གི་དེ་སློབ་ཚན་འདི་ཚོའི་ནང་ལོགས་ལ་ང་ཚོ་ཨ་ནི་དམ་ཆོས་སྣང་བའི་སྒྲོན་མེ། འོ་དེའི་ནང་ལོགས་ལ་ཕྱག་འཚལ་སྟངས་ཀྱི་སྐོར་ལ་སོགས་པ་དང་། སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་ཀྱི་ཐོག་ལ་འོ་དེ་འདྲའི་ཅིག་མང་པོ་ཅིག་ཞུས་ཡོད་རེད། དེ་ནས་ད་དེ་རིང་ད་ལྟ་ང་ཚོ་དེ་ཚང་མ་དེ་ཚར་བ་རེད། འོ་དེ་འདྲ་ཡིན་དུས་སྒང་ལ་ཡ་ད་ད་ལྟ་ང་ཚོ་ཁ་སང་དེ་ཁྱབ་བསྒྲགས་ཀྱི་ནང་ལ་ཡོད་པ་ནང་བཞིན་གྱི་ཐོག་ནས། ཨ་ནི་ད་རྗེ་བདག་ཉིད་ཆེན་པོ་གིས་གསུངས་པའི་བྱང་ཆུབ་ལམ་རིམ་ཆེན་མོ་དེ་ཆ་ཚང་ད་འགྲོ་ཐུབ་ཡས་ཅིག་ཡོད་མ་རེད། དེ་ཡིན་ན་ཡང་དེའི་ནང་ནས་ད་འདི་འཆི་བ་མི་རྟག་པ་ལ་སོགས་པ་འོ་དེ་འདྲ་ནས་མར་བྱས་ནས་ག་ཚོད་འགྲོ་འགྲོ་ཅིག་འོ་དེ་འདྲ་ཞུ་དགོས་བསམ་སོང་། ད་གོ་སྒྲིག་འདྲ་བོ་དེ་དེ་འདྲ་ཅིག་ཕ་གི་ཕར་ཕྱོགས་མཆོད་རྟེན་ནང་ལ་དེ་དམར་པོ་དེ་འཆར་མི་འདུག་དེ་འགྲིག་རེད་པས། ཕར་ཕྱོགས་ནང་ལོགས་ལ་དམར་པོ་དེ་འཆར་མི་འདུག་ཁ་སང་སྔ་མ་འོག་ལ་དམར་པོ་ཅིག་འཆར་གི་འདུག་ཨ་ལས་ཨང་། འོ་དེ་འདྲ་ཅིག་དེ་ནས་ད་དེ་འདྲ་གི་ང་ཚོ་འདི་འདྲ་ཅིག་འཆད་ཉན་དང་དེ་ལ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་པ་ལ་ཡང་སྔོན་ལ་ཨ་ནི་ཀུན་སློང་བཟང་པོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ང་རྣམས་ཀྱིས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། ཀུན་སློང་གཙང་མ་ཅིག་དང་དེ་ཡང་རང་རང་སོ་སོ་གི་ཅིག་བླང་དོར་གྱི་རྣམ་གཞག་ཚོ་ལ་ཅིག་སོ་སོ་གི་སེམས་ཡག་པོ་ཅིག་གཏད་ནས་ཉན་དགོས་པ་དང་། དྲན་པའི་ཡུལ་ལ་ཡག་པོ་ཅིག་བཞག་དགོས་ཡ་དང་། འོ་དེ་ཡང་ཅིག་ཤེས་རབ་ཀྱི་རྩལ་དང་ལྡན་པའི་ཉན་དགོས་ཡ། འོ་དེ་འདྲ་གསུང་གི་ཡོད་རེད། ད་དེའི་ནང་ནས་ཀྱང་ཀུན་སློང་གཙང་མ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཀུན་སློང་གཙང་མ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་སོ་སོ་གི་སེམས་རྒྱུད་དེ་ཅིག་བསམ་བློ་ངན་པ་དང་མ་འདྲེས་པ། འོ་ཉོན་མོངས་དང་མ་འདྲེས་པ། འོ་དེ་འདྲ་ཅིག་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་ད་ག་ནང་བཞིན་གྱི་ཅིག་སོ་སོ་དེ་འདྲའི་ཀུན་སློང་གཙང་མ་ཡོད་པ་ཡིན་ན་ཡང་དྲན་པ་ལ་ཡག་པོ་མ་བཞག་པ་ཡིན་ན་དེ་ཙམ་གྱིས་ཕན་མི་ཐོགས་པ། འོ་དེ། ཨ་ནི་ཡང་སོ་སོ་ཡག་པོ་མ་ཉན་པ་ཡིན་ན་ཡང་དེ་ཙམ་གྱིས་ཕན་མི་ཐོགས་པ། འོ་དེ་འདྲ་ཅིག་ཡིན་སོང་ཙང་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་དེ་འདྲའི་གི་ནམ་རྒྱུན་ང་ཚོ་ཀུན་སློང་གི་སྐྱོན་གསུམ་ཟེར་ན་མི་འདུག་སྣོད་ཀྱི་སྐྱོན་གསུམ་དང་བྲལ་བའི་སྒོ་ནས་ཡང་ཉན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་ཀུན་སློང་གི་རིམ་པ་དེ་དེ་འདྲ་ཅིག་དེ་ནས་ཡང་ད་འོ་རེད། ད་ཀུན་སློང་རྒྱ་ཆེན་པོ་ཅིག་དེ་གཙང་མ་ཅིག་དང་ཀུན་སློང་རྒྱ་ཆེན་པོ་ཅིག་ད་ཀུན་སློང་རྒྱ་ཆེན་པོ་ཅིག་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ་ཡང་། སོ་སོ་ཅིག་གཅིག་པུའི་ཆེད་དུ་མ་ཡིན་པ། སོ་སོ་གཅིག་པུ་ཅིག་སྐྱིད་ཐབས་བདེ་ཐབས་འདྲ་བོ་དེ་འདྲའི་གི་དེ་ཙམ་གྱི་ཆེད་མ་ཡིན་པ། སོ་སོ་ལ་ཡ་སྐྱིད་པོ་ཡོང་དགོས་རེད། སྡུག་བསྔལ་ཡོང་ཡ་ཡོད་མ་རེད། དེ་འདྲའི་གི་ཆེད་དུ་ཨ་ཅང་ཅང་རེད། ཡིན་པ་ཡིན་ན་ཡང་ཅིག་རང་དང་འདྲ་བ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ་འདྲའི་གི་སེམས་ཅན་ཚང་མ་ལ་ཆེད་དུ་ཅིག་སོ་སོ་གི་ཅིག་འདི་ལ་ཡ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་ཅིག་བྱེད་ཀྱི་ཡོད་བསམ་པ་འདྲ་བོ་ཅིག་འོ་ཅིག་སེམས་ཅན་ཐམས་ཅད་ལ་ཅིག་བདེ་བ་ཡོང་བ་སྡུག་བསྔལ་སེལ་ཡ་དེ་འདྲའི་གི་ཆེད་དུ་འོ་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོང་གི་རེད། ཀུན་སློང་རྒྱ་ཆེན་པོ་ཟེར་ཡ་དེ་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ད་ང་རང་ཚོ་འདི་འདྲའི་ཅིག་དཔེ་མཛོད་ཀྱི་ཐོག་ནས་ཡིན་ན་ཡང་འདི་འདྲའི་ཅིག་གོ་སྒྲིག་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་འདི་ལས་སྐབས་སུ་བབས་པའི་སྐབས་ཐོག་གི་འདི་ནས་ལས་བྱེད་པ་པོ་དེ་ཚོ་ཡིན་ན་ད་འདི་འདྲའི་གི་དཀའ་ལས་རིམ་པས་བརྒྱབ་ནས་འདི་འདྲའི་བྱེད་དགོས་ཡ་གཙོ་བོ་ག་རེ་རེད། ད་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་དོན་དག་ང་རང་ཚོ་མི་རིགས་ཀྱི་ཆེད་དུ། དོན་དག་གཙོ་བོ་དེ། ཅིག་མི་རིགས་དེ་ལ་ཡ་ཅིག་ཕན་ཅིག་ཐོགས་ན་བསམ་པ་དང་། མི་རིགས་འདི་ལ་ཡ་ཅིག་ག་རེ་གི་ཕྱོགས་ཀྱི་ཡིན་ན་ཅིག་ཏོག་ཙམ་ཞབས་ཕྱི་འོ་དེ་འདྲའི་ཏོག་ཙམ་ཡིན་ན་སྒྲུབ་ཐུབ་ན་བསམ་པ་དེ་འདྲ་ཅིག་གི་ཨ་ནི་གོ་སྒྲིག་བྱས་བསྡད་ཡོད་རེད་མ་གཏོགས་གཞན་འདི་ཅིག་ཁྱབ་བསྒྲགས་ཀྱི་ཆེད་འདྲ་བོ་དང་ཅིག་དཔེ་མཛོད་ཁང་གི་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་མིང་གི་ཆེད་ཙམ་དང་དེ་འདྲ་རེད་པས། རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་གྱི་འདི་འདྲ་ཅིག་ཁྱབ་བསྒྲགས་བྱས་ནས་ཅིག་དཔེ་མཛོད་ཀྱི་ཅིག་སྒོར་མོ་འདྲ་བོ་དེ་འདྲ་རག་ཐབས་དེ་འདྲ་གི་ཐོག་ནས་ ཀྱི་ཡོད་རེད་པས། རྩ་བ་ཉིད་ནས་དེ་བྱེད་དགོས་མ་རེད། དོན་དག་ག་རེ་རེད་ཟེར་དུས་སྒང་ལ། དོན་དག་ང་རང་ཚོ་མི་རིགས་རང་ལ་ཡ་དེ་ནས་ཕན་ཐོགས་པའི་ཆེད་དུ་དང་། དེ་ནང་བཞིན་གྱི་ཅིག་ནང་ཆོས་ལ་དོ་སྣང་ཡོད་བསྡད་མཁན་དེ་འདྲ་ལ་ཡ་ཕན་ཐོགས་ཅིག་བྱུང་ན་བསམ་པའི་ཐོག་ནས་འོ་དེ་འདྲའི་གི་གོ་སྒྲིག་ཞུ་གི་ཡོད་རེད། ད་ཅིག་གལ་གནད་ཆེ་ཤོས་ཅིག་ཟེར་ན་མི་འདུག་གཅིག་ནི་ག་རེ་རེད་ཟེར་དུས་སྒང་ལ། ད་ག་དུས་ཡིན་ན་ང་རང་ཚོ་གི་དངོས་གནས་དྲང་གནས་རྩ་བའི་བླ་མ་བླ་མ་ཡིད་བཞིན་ནོར་བུ་ཁོང་གི་ག་དུས་ཡིན་ན་ད་ནི་ངེས་པར་དུ་ད་ཅིག་ང་ཚོ་ཕྱག་འཚལ་སྐོར་སྦྱོང་འདྲ་བོ་དེ་ཚོ་དང་། ཅིག་མཆོད་པ་ཕུལ་ཡ་འདྲ་བོ་དང་། ཅིག་ད་ཅིག་འདོན་པ་འདྲ་བོ་འདོན་ཡ་དེ་ཚོ་དེ་ཙམ་བྱས་ནས། ང་ཚོ་ནང་ཆོས་ཟེར་ཡ་དེ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན་ད་འགྲིག་གི་ཡོད་མ་རེད། དེ་འགྲིག་གི་ཡོད་མ་རེད་ཟེར་ཏེ། དེ་ཚོ་ལ་ཕན་ཐོགས་ཁྱོན་ནས་ཡོད་མ་རེད་ཟེར་ནས་ཞུ་གསུང་གི་ཡོད་མ་རེད། དེ་ཡིན་ན་ཡང་དེ་ག་རེ་རེད་ཟེར་ཏེ། ཁོང་རང་གིས་ག་དུས་ཡིན་ན་གསུང་གི་འདུག་དུས་རབས་21པའི་ནང་པ་སངས་རྒྱས་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར། ད་ངེས་པར་དུ་དེ་འདྲ་ཅིག་བྱེད་པ་ལ་ཡང་ག་རེ་རེད་ཟེར། ནང་པ་སངས་རྒྱས་པའི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུ་ཡི་རྣམ་གཞག་དེ་ཚོ་ཚང་མ་ལ་ཡང་ག་ལ་གང་འཚམ་གྱི་ཐོག་ནས་སོ་སོ་ལ་ཡང་ཅིག་མི་ལ་འགྲེལ་བཤད་རྒྱབ་དགོས་ན་རྒྱབ་ཐུབ་མཁན་ཅིག་སོ་སོ་གི་བསམ་བློ་བཏང་ན་ཡང་བཏང་གི་ཡོད་པ་ཅིག་ཅིག་གཞུང་ག་རེ་ག་རེ་ལ་ཡིན་ན་ཡང་ཅིག་བལྟས་ཚེ་རྒྱུས་མངའ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་འདྲ་བོ་ཅིག་མ་བྱས་པ་བྱས་ནས་ད་ཅིག་དེ་ཙམ་གྱིས་ཚིམ་པ་བྱས་ནས། ཅིག་འདོན་པ་འདྲ་བོ་འདོན་ཡ་འདྲ་བོ་དང་དེ་འདྲའི་དེ་ཙམ་བྱས་ནས་བསྡད་བསྡད་པ་ན་ད་དེ་ཡོང་ཡ་ཁྱོན་ནས་མེད་པ་ཅིག་རེད། གཞུང་ཆེན་པོ་ལ་ངེས་པར་དུ་སློབ་སྦྱོང་བྱེད་རོགས་གྱིས། དེ་བྱས་པ་ཡིན་ན་ང་རང་ཚོ་སྐད་དང་ཡི་གེ་དེ་ཡང་ཡར་རྒྱས་འགྲོ་གི་རེད། དེའི་ཐོག་ལ་ཡང་དེ་ནི་ཅིག་གཞུང་ཆེན་པོ་དེ་ཚོ་ཚང་མ་གི་ཐོག་ནང་ལོགས་ལ་བསླབ་བྱ་ག་རེ་གནང་ཡོད་པ་དེ། དེ་གི་བསླབ་བྱ་བཟང་པོ་དེ་ཚོ་སོ་སོ་ལ་རག་གི་རེད། སོ་སོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན་འགྱུར་བ་འགྲོ་གི་རེད། ཕན་ཐོགས་ཡོང་གི་རེད། ཚེ་ཕྱི་མ་ལ་ཡིན་ན་ཡང་ཕན་གི་རེད། དོན་དག་མདོར་བསྡུས་བཞག་ན་ཚེ་འདི་དང་ཕྱི་མ་ཚང་མ་ལོགས་ལ་ཨ་ནི་ཅིག་འོ་འདི་ཕན་རླབས་ཅིག་ཡོང་གི་རེད། ཁྱད་པར་དུ་ཡང་ད་དེ་རིང་སང་ཉིན་ང་ཚོ་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ། ཨ་ནི་ད་ང་ཚོ་འཛམ་བུ་གླིང་ལ་ཕན་ཐོགས་ཡག་གི་ང་རང་ཚོ་ལ་ཆ་རྐྱེན་འདུག་ད་ང་ཚོ་གི་བྱས་ན། ང་ཚོ་གི་འདི་དང་འདི་ལས་དེ་ཕན་ཐོགས་བྱེད་ཡག་གི་ཆ་རྐྱེན་དེ་སོ་སོ་གི་དང་པོ་སོ་སོ་ལ་དེ་ཆ་རྐྱེན་དེ་ཚང་དགོས་ཀྱི་རེད་མ་གཏོགས། སོ་སོ་ལ་ཆ་རྐྱེན་མ་ཚང་ནས་ང་ཚོ་ལ་དེ་ཆ་རྐྱེན་དེ་ཡོད་ཟེར་ནས་བསྡད་བསྡད་པ་ཡིན་ན་དེ་ཕན་གི་ཡོད་མ་རེད་བ། ག་རེ་བྱེད་དགོས་རེད་ཟེར་ཏེ། ཡི་གེ་ང་རང་ཚོ་རང་གི་ཡི་གེ་རེད། སྐད་ང་རང་ཚོ་གི་མ་སྐད་རང་གི་ཐོག་ནས། འོ་དེ་ནི་ཡི་གེ་དེ་ད་ག་རང་ཡི་གེ་དང་སྐད་ག་རེ་ཟ། འོ་དེ་ནི་སྐད་གཉིས་ཀ་ང་རང་ཚོ་རང་སྐད། འོ་དེ་འདྲ་གི་ཐོག་ནས་ད་མདོ་སྔགས་ཡོངས་རྫོགས་དང་བཅས་པ་ཆ་ཚང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ད་བཀའ་སྡེ་སྣོད་གསུམ་པོ་ཡོངས་སུ་རྫོགས་པ། དེ་ཡི་དགོངས་འགྲེལ་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཚང་པོ། འགྲེལ་བཤད་ཡོངས་སུ་རྫོགས་པ་དེ་དེ་ནི་རྒྱབ་ཐུབ་མཁན་དེ་ད་འཛམ་བུ་གླིང་གི་སྐད་རིགས་གཅིག་པུ་དེ་ག་རེ་རེད་ཟེར་ན་བོད་ཀྱི་སྐད་དང་ཡི་གེ་དེ་རེད། དེ་ང་ཚོས་བདག་པོ་ཡག་པོ་བྱེད་རྒྱུ། ང་རང་ཚོ་གི་རྩ་དོན་དང་ང་རང་ཚོ་གི་མི་རིགས་ལ་ཡ་ད་ཕན་ཐོགས་ཆེ་ཤོས་དང་རྩ་དོན་གྱི་ནང་ནས་རྩ་དོན་ནང་གི་དྲག་ཤོས་དེ་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ག་དུས་ཡིན་ན་བཀའ་སློབ་ཅིག་གནང་གི་ཡོད་པ་སོང་ཙང་། དེའི་བཀའ་སློབ་ཀྱི་ཅིག་བཀའ་དགོངས་ང་ཚོ་དགའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས། འོ་ན་ང་ཚོ་དེ་འདྲ་ཅིག་སྦྱངས། ང་ཚོ་འདི་ནི་བོད་ཀྱི་སྐད་དང་ཡི་གེ་ལ་དོ་སྣང་མ་བྱས་པ་དང་ནང་ཆོས་ལ་དོ་སྣང་མ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དཔེ་གྱོང་ཆེན་པོ་ཅིག་རག་འགྲོ་ཡ་འདྲ་བོ་ཅིག་དང་། རྒྱལ་བ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་ལ་གནོད་འགྲོ་ཡ་འདྲ་བོ་ཅིག་དེ་འདྲ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་ག་རེ་མི་སོ་སོ་རང་རང་སོ་སོ་མདོར་བསྡུས་བཞག་པ་ཡིན་ན་རང་རང་སོ་སོ་གི་གྱོང་དེ་རག་གི་ཡོད་རེད། དེ་ནས་ཡར་ཁྱབ་ཆེ་ས་བསམ་བློ་བཏང་ན་ང་རང་ཚོ་མི་རིགས་ཀྱི་གྱོང་དེ་རག་གི་ཡོད་རེད། ང་རང་ཚོ་གི་ཆོས་དང་རིག་གཞུང་དེ་ང་རང་ཚོ་མི་རིགས་ཀྱི་བདག་པོ་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་མི་རིགས་མ་ཡིན་པའི་མི་རིགས་གཞན་དག་ཅིག་གིས་ང་ཚོ་གི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ན་དེ་བདག་པོ་རྒྱབ་ཐུབ་ཡ་ཡོད་མ་རེད། ང་རང་ཚོ་མི་རིགས་དེ་གི་ངེས་པར་དུ་དོ་སྣང་ཅིག་མ་བྱས་པ་བྱས། ད་ལྟ་དངོས་གནས་དྲང་ནས་ང་རང་ཚོ་ལ་དེ་འདྲའི་གི་འགོ་ཁྲིད་མཁན་དང་དེ་འདྲའི་གི་ཅིག་གཏད་ས་སྤུས་དག་པོ་ཅིག་ཡོད་པའི་སྐབས་དེ་ལ། ང་རང་ཚོ་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་ང་ཚོས་དཔེ་འགྱོད་པ་འདྲ་བོ་ཅིག་བྱས་ནས་བསྡད་གི་ཡོང་པའི་སྐབས་ལ་ཧ་ཅང་གི་དཔེ་འོ་དེ་ནི་ཕྱི་དྲགས་པ་རེད། ཁྱད་པར་དུ་ཡང་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་རྒན་གཞོན་བར་གསུམ་ཚང་མའི་ཐོག་ནས་ད་ང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་ཡང་ད་དོ་སྣང་དང་སློབ་སྦྱོང་དེ་འདྲ་མ་བྱས་པ་ཡིན་ན། ད་ང་རང་ཚོ་འདི་འདྲ་བྱས་ནས་ཕར་ལྟ་ད་གཞོན་སྐྱེས་ཚོ་ཡིན་ན་རེད། ག་རེ་ཡིན་ན་སྐད་ཆ་བཤད་སྟངས་ཁོ་རང་ལ་ལྟ་ད། ད་སྐད་རྒྱག་འོང་དུས་སྒང་ལ་ཡིན་ན་ཡང་དཔེ་སྐད་ཕྱེད་ཀ་གོ་ལ་ཕྱེད་ཀ་མ་གོ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་ནང་ཆོས་འདི་འདྲ་གཞུང་ཆེན་པོ་ལ་རྒྱུས་མངའ་ཡོད་པ་དང་། ད་དངོས་གནས་དྲང་གནས་ཅིག་གི་དགོན་སྡེ་གྲྭ་ཚང་དེ་ཚོ་ནང་ལོགས་ཕེབས་བསྡད་མཁན་དང་། ད་དེ་ཚོ་ནི་ཁོ་དངོས་གནས་དྲང་གནས་ཡག་པོ་རེད་མ་གཏོགས་དེ་ལས་གཞན་པ་ཁག་པོ་ཞེ་དྲག་རེད་འདུག་ཡ། རྫིག་པོ་མ་དང་བོད་ཀྱི་གཅིག་རྩ་དོན་དང་གཅིག་ཞེ་པོ་བྱས་ནས་དཔེ་རྫིག་པོ་ཞེ་པོ་བཤད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་། ང་ཚོ་ཆོས་དང་རིག་གཞུང་ལ་ཧ་ཅང་གི་དེ་ནི་དཔེ་ཐབས་སྐྱོ་བོ་དེ་ནི་ཆགས་བསྡད་འདུག་ཡ། ད་དངོས་གནས་དྲང་གནས་ང་ཚོ་ ཅིག་དེ་འདྲའི་གི་ཅིག་དཔེ་ང་ཚོ་བོད་ཀྱི་རྩ་དོན་ལ་སེམས་ཤུགས་ཅིག་དང་དེ་འདྲ་ཅིག་ཡོད་པ་ཡིན་ན། རྩ་དོན་གྱི་རྩ་བ་དངོས་གནས་རྩ་བ་སྡོང་པོ་ང་ཚོ་མི་གཅིག་ཡིན་ན་ཚེ་སྲོག་ནང་བཞིན་དུ་ག་རེ་རེད་ཟེར་ཏེ། མི་རིགས་ཀྱི་ཚེ་སྲོག་དེ་སྐད་དང་ཡི་གེ་དང་། མི་རིགས་དེ་སྐད་དང་ཡི་གེའི་ཐོག་ལ་ཡོད་པའི་དེ་དང་དེའི་ཆོས་དང་རིག་གཞུང་དེ་རེད་ད། དེ་ང་ཚོ་སྲུང་སྐྱོབ་མ་བྱས་པ་བྱས་དེ་ད་ག་ཟེ་སྣང་མེད་ལ་བཞག་ནས་གཞན་དག་གཅིག་ནས་གཅིག་བྱེད་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན། ད་དེ་ཁྱོན་ནས་ཡོང་བ་མེད་པ་ཅིག་དང་། སོ་སོ་གི་བསམ་བློ་བཏང་ཚར་བྱས་ན་དེ་འདྲ་ཞིག་རེད། ད་དངོས་གནས་དྲང་གནས་རང་རང་སོ་སོ་གི་ཐོག་ནས་བོད་སྐད་ཅིག་བརྒྱབ་པ་ཡིན་ན། དངོས་གནས་དྲང་གནས་བོད་སྐད་གཙང་མ་གཙང་རྐྱང་ཅིག་དེ་ཡང་ཅིག་ཐོབ་ཆ་ཡོད་པ་ཅིག་བོད་སྐད་ཡིན་པ་གང་ཞིག་ལ་ཡང་དེ་ནི་དཔེ་ཁྱོན་ནས་སྐད་རྒྱབ་སྟངས་ཁོ་རང་ནས་དཔེ་ཁྱོན་ནས་འོ་ད་ཅིག་ཐོབ་ཆ་ཡོད་པ་ལ་ཡང་ཅིག་དེ་ནི་ཁྱོན་ནས་གོ་བ་ཕར་ཞོག་ཚིག་གི་གོ་རིམ་དང་དེ་ནི་ཅིག་ག་རེ་རེད་ཟེར་དེ་གང་ལ་ཐོབ་ཆ་མེད་པ་ལ་དེ་ནི་ཁྱད་མཚར་བ་དེ་ནི་འོ་དེ་ནི་ཡོང་གི་འདུག་ད་སུ་ཚང་མའི་ཐོག་ནས་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཡི་གེ་ཅིག་ང་ཚོ་བོད་ཡིག་ཅིག་ལ་བོད་ཡིག་དཔེ་ཁག་པོ་འདུག་ཟེར། བོད་ཀྱི་སྐད་དང་ཡི་གེ་དཔེ་ཁག་པོ་འདུག་ང་རང་ཚོ་བོད་པ་གཞོན་སྐྱེས་ཚོ། གཞོན་སྐྱེས་ཚོ་ཡིན་པ་ཙམ་དུ་མ་ཟད་པའི་ད་ཅིག་མི་རིགས་རྒན་པ་ཚོ་ཡིན་ན་ད་དེ་འདྲ་ཅིག་བཤད་བསྡད་དེ་གང་ལ་དེ་གི་ཆུང་ཁ་ལྟ་ཆེ་མ་རེད། ཆུང་ཁ་ལྟ་ཆེ་ག་རེ་ཟ། ཆེ་ཁ་ལྟ་ཆུང་རྣ་ལམ་ཟེར། དེ་ག་རེ་རེད་ཟེར་དུས། ཆེན་པོ་དེ་ཚོ་གི་བྱེད་ལུགས་བྱེད་སྟངས་དང་དེ་ཚོ་ཚང་མ་དེ་ཆུང་ཆུང་དེ་ཚོ་གི་ཡར་མིག་དཔེ་ལྟ་གི་རེད་ཟེར། ཆེན་པོ་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་ཚང་མ་དེ་ཆུང་ཆུང་གི་རྣ་ལམ་ལ་མང་པོ་ཅིག་དེ་འདྲ་ཅིག་གོ་བསྡད་འོང་དུས་ག་ལ་ཆུང་ཆུང་ཚོ་གི་བསམ་བློ་བཏང་སྟངས་དེ་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ཆེན་པོ་དེ་ཚོ་ནང་ཆོས་མཁྲེགས་པོ་ཡོད་རེད། བོད་ཀྱི་ཐ་སྙད་དང་ཚིག་དེ་ཚོ་མཁྲེགས་པོ་ཡོད་རེད་ཟེར་འགྲོ། བོད་ཀྱི་སྐད་དང་ཡི་གེ་ལ་བེད་སྤྱོད་དེ་འདྲ་ཡོད་མ་རེད། དེ་གི་ཁ་ལ་རག་ཡོད་མ་རེད་ཅེས་མང་པོ་ཅིག་བཤད་ས་དེ་གང་། དེ་གི་གཤིས་ཀ་དམ་ཟེར་ན་མི་འདུག་དེ་གི་དཔེ་གོམས་གཤིས་ངན་པ་ཟེར་ན་མི་འདུག་དེ་གི་དེ་འདྲ་གི་སྐད་ཆ་སྡུག་ཅག་དེ་ད་སོ་སོ་གི་བུ་ཕྲུག་ལ་དེ་གཤིས་ཀ་དེ་འབྱར་ནས། ད་ཁོ་ཚོ་ཡིན་ན་ཅིག་དེ་འདྲ་སྦྱང་དགོས་རེད། དེ་དཀའ་ལས་ཁག་པོ་ཡོད་རེད་ཟེར་གི་འདུག་སུས་ལབ་གི་འདུག་ཟེར་དེ་པར་རིག་པར་རིག་དེ་འདྲ་ངའི་པཱ་ལགས་གི་ལབ་གི་འདུག་ངའི་དེ་ནས་ག་རེ་ཨ་ཞང་གི་ལབ་གི་འདུག་དེ་འདྲ་ལབ་གི་འདུག་ཟེར་ནས་དེ་འདྲ་མང་པོ་འདུག་ཨ་ཡ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་ཙང་། འོ་དེ་ནི་ང་ཚོ་དེ་ནི་ཅིག་འདི་འདྲའི་གི་དཔེ་མཛོད་དང་འདི་འདྲའི་གི་ད་ཅིག་འདི་འདྲའི་གི་གང་ཡོང་ཅི་ཡོང་གི་ཐོག་ནས་འདི་འདྲ་བྱེད་ཡ་དེ་ཡང་དོན་དག་ག་རེ་རེད་ཟེར། ང་ཚོ་གི་དཔེ་བོད་ཀྱི་མི་རིགས་ཀྱི་རྩ་དོན་གྱི་ནང་ནས་རྩ་དོན། ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡང་འོ་དེ་འདྲའི་གི་འབད་རྩོལ་བྱེད་དགོས་རེད་ཟེར། ང་རང་ཚོ་འདི་འདྲའི་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་འདྲའི་ལ་ཡང་སློབ་སྦྱོང་བྱེད་ཉམས་ལེན་བྱེད་ཡ་དེ་ཅིག་རྒྱལ་བ་རིན་པོ་ཆེ་གི་དོན་དག་ཡིན་པའི་བཟོ་འདྲ། དེ་འདྲའི་བསམ་བློ་བཏང་ན་ཧ་ཅང་གི་ནོར་འཁྲུལ་རེད། གཙོ་ཆེ་ཤོས་དང་རང་རང་སོ་སོ་གི་མི་རིགས་དང་། བབ་མཐའ་བབ་འོང་དུས་གང་ལ་རང་རང་སོ་སོ་གི་མི་ཚེ་གི་མདུན་ལམ་དང་། དེ་འདྲ་གི་ཆེད་དུ་གསུངས་འདུག་འོ་དེ་ནི་གཅིག་རེད། ད་ནང་བཞིན་ང་ཚོ་བོད་ཀྱི་རྩ་དོན་གྱི་ཆེད་དུ་ཅིག་ལས་ཀ་འདྲ་བོ་བྱེད་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཅིག་ཟེར་ཅིག་དང་པོ་ནི་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་དོན་དག་འདྲ་བོ་ཡིན་པའི་བཟོ་འདྲ། ཡང་ན་ཅིག་བོད་ཀྱི་ནང་ལ་ཡོད་པའི་དེ་ནི་གཞིས་ལུས་ཀྱི་དེ་ནི་རྒྱ་ཆེའི་མི་མང་ཁོ་ན་གི་ཆེད་དུ་ཡིན་པའི་བཟོ་འདྲ་བོ་དེ་འདྲའི་བསམ་བློ་བཏང་མཁན་མང་པོ་འདུག་ཡ། དེ་འདྲ་མ་རེད་བ་ཡ། ང་ཚོ་བོད་ཀྱི་རྩ་དོན་ཟེར་ཡ་དེ་ང་ཚོ་དཔེ་དངོས་གནས་དྲང་ནས་བོད་ཀྱི་དེ་ནི་སྐྱེ་བོ་གནམ་བསྟན་ཡོངས་དོན་དག་རྩམ་ཟན་གྱི་མི་རིགས་ཟེར་ན་བོད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་མི་རིགས་ཕྱི་ནང་ཚང་མ་ལ་བཙན་བྱོལ་ལ་ཡོད་མཁན་ཡིན་པ་ཡིན་ན་རེད། གཞིས་བྱེས་སྤྱི་ལ་བོད་ཀྱི་བཙན་དབང་གི་འོག་ལ་ཡོད་མཁན་ཡིན་པ་ཡིན་ན་ཚང་མའི་གི་དོན་དག་རྩ་དོན་གཅིག་དང་ཚང་མའི་གི་དོན་དག་གཅིག་རེད་མ་གཏོགས། དེ་ཕ་གི་ལ་ཡོད་པ་ཁོ་ན་གི་ཆེད་དུ་ཅིག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་དང་སྐད་ཆ་བཤད་པ་ཡིན་ན་ད་དེ་ཡང་དང་། འོ་དེ་ནས་ད་སོ་སོ་གི་བསམ་བློ་བཏང་སྟངས་ནོར་བ་མེད་པ་ཡིན་ན་ད་དེ་ཚོ་འགྲིག་གི་མི་འདུག་དེ་ང་རང་ཚོ་རང་རང་སོ་སོ་གི་དོན་དག་ཡིན་པ་འོ་དེ་བསམ་བློ་བཏང་དགོས་འདུག་ད་ག་ནང་བཞིན་གྱི་ཅིག་སོ་སོ་ལ་ཐོབ་ཐང་ཅིག་ཡོད་པ་ཡིན་ན་བོད་ཀྱི་རྩ་དོན་གྱི་ཆེད་དུ་ཅིག་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ནོ། ཅིག་ཐོབ་ཐང་ཅིག་དང་རྐུབ་བཀྱག་ཅིག་མ་རག་པ་ཡིན་ན་ཅིག་བོད་ཀྱི་རྩ་དོན་ཁྱོན་ནས་བྱེད་མ་དགོས་མཁན་བཟོ་འདྲ་འདུག་དེ་འདྲའི་ཡ་ཅིག་སྐད་ཆ་བཤད་སྟངས་ཀྱི་ཉམས་ལེན་ན་དེ་འདྲའི་མང་པོ་མཐོང་གི་འདུག་ཡ། དེ་འདྲ་མ་རེད་བ་ཡ། རང་རང་སོ་སོ་ལ་འཇོན་ཐང་ག་ཚོད་ཡོད་པ་དང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དངོས་གནས་དྲང་ནས་ཅིག་རྐུབ་བཀྱག་ཡོད་མེད་ལ་མ་ཐུག་པའི་རྐུབ་བཀྱག་ཐོབ་མ་ཐོབ་ལ་མ་ཐུག་པའི། ད་དངོས་གནས་དྲང་གནས་ཀྱི་དཔེ་ཅིག་སོ་སོ་མི་ག་འདྲ་ཅིག་ལ་ཡིན་ན་ཡང་། ཅིག་རྐུབ་བཀྱག་ཡོད་མེད་ཀྱི་ཁྱད་པར་ལ་མ་ལྟོས་པའི་མི་སུ་འདྲ་ཅིག་ལ་ནུས་པ་གང་འདྲ་ཅིག་ཡོད་པ་ཡིན་ན་ད་ནུས་པ་འདོན་རན་ཚད་མ་ཕྱི་ཚར། ད་ང་རང་ཚོ་དཔེ་ཁྱོན་ནས་མུ་གེ་ལ་བཙན་འོག་ལ་ཡོད་དེ་ཉིད་ཚོ་ད་ཁོ་ཚོ་དཔེ་རྒྱ་མིའི་ཐབས་ལམ་སྣ་ཚོགས་སྒོ་ནས་ང་ཚོ་ཆོས་དང་རིག་གཞུང་པ་ནག་སུབ་བཏང་ཡ་ལ་དཔེ་འཆར་གཞི་ལྡན་པའི་ཐོག་ནས་ག་རེ་ག་ཚོད་ག་ཚོད་བཟོ་གི་འདུག་ད་ག་ནང་བཞིན་གྱི་བླ་མ་ཡིད་བཞིན་ནོར་བུ་ཁོང་རང་ཡིན་དགུང་ལོ་ག་ཚོད་སུ་ཕེབས་ཚར་གི་རེད། ད་ག་ནང་བཞིན་གྱི་ང་ཚོ་མི་རིགས་ཡིན་པ་ཡིན་ན་ཁ་འཐོར་ག་ཚོད་སུ་འགྲོ་གི་ད་དངོས་གནས་དྲང་གནས་མི་སུ་ལ་ནུས་པ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ནུས་པ་དཔེ་འདོན་རན་པའི་དངོས་གནས་དྲང་གནས་ནུས་པ་སྟོན་དགོས་ཀྱི་འདུག་འོ་ད་དེ་འདྲ་ཅིག་ཡིན་སོང་། ད་ཅིག་མང་པོ་ཅིག་ད་ཞུ་ཤོར་སོང་དེ་ཡིན་ན་ཡང་། ད་ཅིག་སོ་སོ་གི་བསམ་བློ་བཏང་ཚུལ་དང་འོ་ད་དེ་ནི་གི་ཐོག་ནས་ཞུ་འདོད་ཡོད་རེད། ད་སྐབས་སུ་བབ་པ་ང་ཚོ་ག་རེ་རེད་ཟེར་བྱས་ཙང་དེ་འདྲ་ཅིག་ཆ་ཚང་ཅིག་ཡོང་པ་ལ། རྣམ་པ་ཚོ་འདི་གི་ཅིག་དྲ་ལམ་འདི་གི་བརྒྱུད་ནས་ད་འདི་འདྲ་གི་ཅིག་འོ་འདི་ཚོ་དོ་སྣང་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་། ད་འདི་དེ་རིང་སང་ཉིན་དེབ་དང་དེ་འདྲ་ནི་དཔེ་མི་རེ་ལ་ཁ་པར་ཡོད་ས་དཔེ་མི་ཚང་མ་ལ་ཁ་པར་ཡོད་རེད། དེའི་ནང་ལ་འཕྲུལ་དེབ་འདྲ་མི་འདྲ་ཚང་མ་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་ཡིན་ན་ད་ལྟ་ཁྱབ་བསྒྲགས་ཀྱི་འོག་ལ་ད་ལྟ་འདི་ང་ཚོ་སྐབས་སུ་བབ་པའི་སློབ་སྦྱོང་དང་ཉམས་ལེན་བྱེད་ས་གི་དེབ་དེ་དེའི་ནང་ལ་ཁོ་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ལས་བྱེད་པ་པོ་དངོས་སུ་ད་ལྟ་འདི་ཡོང་དུས་གང་དེ་ཚེ་ང་ཚོ་འདི་ནས་མར་ཅིག་སླེབས་འོང་དུས་གང་ལ་ཁོ་ཚོ་གི་དཀའ་ལས་མང་པོ་བརྒྱབ་ནས་དེའི་ནང་ལ་ཡི་གེ་དང་བཅས་པ་ཤར་ཡ་ཡོད་པ་བཟོས་ནས་ད་དེ་དཔེ་ཅིག་ཁ་ལག་ཏུ་མ་སོང་ན་ཟ་ཆོག་ཆོག་བྱས་ནས་ཕར་ཅོག་ཙེ་སྒང་ལ་ཕར་སྒྲིག་འོང་དགོས་རེད་ད། ད་དེ་གི་གོ་སྐབས་དེ་དང་དེ་གི་ཐོག་ལ་སོ་སོ་གི་དོ་སྣང་མ་བྱས་ན་ད་དེ་སོ་སོའི་ངོས་ནས་ལེན་པ་རེད་མ་གཏོགས་གཞན་སུ་གང་ལ་ཡང་ཡུལ་བཤད་ས་འདྲ་བོ་དང་དེ་འདྲ་ཡོད་མ་རེད། ནམ་ཞིག་གི་ཚེ་ན་འདི་འདྲ་གི་གོ་སྐབས་ཅིག་རག་སོང་དེའི་སྐབས་ལ་ཡང་དོ་སྣང་མ་བྱས་ཨ་ཁ་ལ་ཡ་ཅིག་དེ་འདྲ་ཅིག་ཏན་ཏན་བྱུང་གི་རེད་དེ། དེ་འདྲའི་སྐབས་ལ་ཡང་ཕྱི་དྲགས་པ་རེད། གོ་སྐབས་ནམ་ལངས་ནམ་རག་གི་ཆེད་དུ་ལ་ངེས་པར་དུ་སོ་སོ་གོ་སྐབས་དེ་བཟུང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཅིག་གི་རེད། ཁྱད་པར་དུ་ཡང་ད་དེ་རིང་སང་ཉིན་དངོས་གནས་དྲང་གནས་དཔེ་རྒྱ་ནག་ནས་མཆེད་པའི་ན་ཚ་ནད་ཡམས་འདི་གི་ད་དངོས་གནས་དྲང་གནས་དཔེ་ད་ང་ཚོ་འཛམ་བུ་གླིང་ལ་དཀའ་ལས་སྤྲད་ཡོད་པ་ད་དེ་བཤད་མ་དགོས་པ་རེད། དེ་འདྲའི་གི་སྐབས་ལ་ཡང་ད་མང་ཆེ་བ་ཕྱི་ལོགས་དང་ཅི་ག་ས་ག་ལ་འགྲོ་མ་ཆོག་པའི་སྐབས་དེ་ལ། འདི་འདྲའི་གི་སྐབས་ལ་སོ་སོ་གི་དེའི་གི་གོ་སྐབས་དེ་བཟུང་ནས་ཡང་འདི་འདྲའི་ལ་སློབ་སྦྱོང་བྱས། འདི་འདྲའི་ལ་ཡང་དཔེ་དེ་དོ་སྣང་བྱས། དེ་འདྲ་བྱས་པ་ཡིན་ན། ཡང་སོ་སོ་དངོས་གནས་དྲང་གནས་ཡང་ཅིག་འདི་འདྲའི་རྐྱེན་ངན་ཅིག་གི་ཐོག་ནས་འདི་འདྲ་ཅིག་བྱུང་བ་དེ་ཡང་དུས་ཚོད་དེ་འཕྲོ་བརླག་ལ་མ་འགྲོ་བ་དང་། སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡིན་ན་འོ་དེའི་སྐབས་ལ་ང་ཕྱོགས་གཅིག་ནས་དཔེ་ནད་ཡམས་ཀྱི་དཀའ་ལས་ཅིག་སྤྲད་སོང་དང་། དེའི་སྐབས་ལ་ཡང་ང་རང་གོ་སྐབས་བཟང་པོ་ཅིག་རག་སོང་བསམ་པ་ཡང་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་ད་རང་རང་སོ་སོ་གི་གོ་སྐབས། མི་གི་གོ་སྐབས་ཅིག་སྤྲད་ཡོང་པའི་སྐབས་ལ་དེའི་གོ་སྐབས་དེ་ལེན་ཤེས་དགོས་ཡ་དེ་ཧ་ཅང་གི་འོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་ཅིག་སྔོན་ལ་ཡ་ད་ང་ཚོ་འདི་འདྲའི་གི་ཅིག་དཀའ་ལས་མང་པོ་ཅིག་བརྒྱབ་ནས་འོ་འདི་འདྲའི་བྱེད་དགོས་ཡ་དེ་དགོས་དོན། ང་ཚོ་འདྲ་བོ་ཡིན་པ་ཡིན་ན་ཡང་ངེས་པར་དུ་འདི་ཁྲིད་དགོས་ཡ་ཡོད་མ་རེད། དཔེ་མཛོད་ཀྱི་ཁོ་རང་ཁྲིམས་ཀྱི་ནང་ལོགས་ལ་དེ་ངེས་པར་དུ་དགོས་ཡ་ཡོད་མ་རེད། དེ་ཡིན་ན་འོ་ད་འདི་འདྲ་འདི་འདྲ་ཅིག་དཔེ་མཛོད་ཀྱི་ཐོག་ནས་མར་འདི་འདྲ་ཅིག་བྱེད་རོགས་བྱེད་ཟེར་དེ་གང་ལ་ཅིག་གང་ཡོང་ཅི་ཡོང་གང་ཤེས་ཅི་ཤེས་ཀྱི་ཐོག་ནས་བཤད་ཀ་བྱེད་དགོས་རེད། ད་གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་ཀྱི་ཅིག་རང་རང་སོ་སོ་གི་རྩ་བའི་བླ་མ་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འདི་ཚོ་ཅིག་འགྲེལ་བཤད་འདྲ་བོ་དང་ཅིག་སོ་སོ་གི་ཁོང་ཚོ་གི་གང་གསུངས་པ་དེ་ཅིག་དྲན་པ་མ་བརྗེད་པ་འདྲ་བོ་ཅིག་གང་ཡོང་ཅི་ཡོང་ཇི་མ་ཇི་བཞིན་ཐོན་གི་མ་རེད། ད་དེ་འདྲའི་འདྲ་བོ་ད་ཅིག་གཞུང་ཆེན་པོ་ལ་ཡང་སློབ་སྦྱོང་བྱེད་ཡག་གི་གྲྭ་ཚང་དང་དེ་འདྲའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་སློབ་སྦྱོང་གི་གོ་སྐབས་འདྲ་བོ་ཆོས་གྲོགས་བཟང་པོ་དང་དེ་འདྲའི་མང་པོ་ཅིག་སློབ་སྦྱོང་གི་གོ་སྐབས་རག་འོང་དུས་སྒང་ལ་ད་དེ་ཚོ་གི་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་ཅིག་འགྲེལ་བཤད་རྒྱབ་ཡ། འོ་དེ་འདྲའི་གི་འབད་རྩོལ་ཅིག་བྱས་ན་བསམ་པའི་ད་དེ་ཡང་ཅིག་བསླབ་བྱ་དང་དེ་འདྲའི་མང་པོ་ཡོད་རེད། ད་ཅིག་ང་ཚོ་ཅིག་འོ་དེ་འདྲ་ཡོད་རེད། ད་དེའི་ནང་ནས་ཀྱང་ད་འདི་འདྲ་གི་བྱང་ཆུབ་ལམ་རིམ་ཆེན་མོ་དེའི་ནང་ནས་འཆི་བ་མི་རྟག་པའི་སྐོར་ནས་མར་དེ་འདྲ་བྱས་ནས་ཞུ་དགོས་ཡ་འདྲ་བོ་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཏེ། ད་ང་རང་ཚོ་ག་རེ་ཟེར་ན་བོད་ཆོས་ལྡན་གྱི་ཞིང་ཁམས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་མཁན་ཅིག་ཡིན་དུས་སྒང་ལ་ང་རང་ཚོ་ཚང་མ་དེ་ཅིག་ག་རེ་ཡིན་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་འདོན་བསྡད་མཁན་ཅིག་དང་ཅིག་ཆོས་ཁས་ལེན་མཁན་ཅིག་ཅིག་སངས་རྒྱས་ལ་ཡ་ཅིག་དད་པ་ཡོད་བསྡད་མཁན་འདྲ་བོ་ཅིག་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཅིག་ཆགས་ཡོད་རེད། ད་ཡིན་ན་ད་ནང་ང་ཚོ་ག་རེ་རེད་ཟེར་དུས་ཆོས་བྱེད་པ་དང་ཅིག་ཁ་འདོན་བྱེད་པ་ཡིན་ན་སྐོར་ར་འགྲོ་བ་ཡིན་ན་མཆོད་མཇལ་འགྲོ་བ་ཡིན་ན་ཅིག་གཟུངས་སྔགས་བསགས་པ་ཡིན་ན་ཁ་ཚང་མ་ལོ་ང་དང་ང་ཞེས་བྱ་བའི་གང་ཟག་ག་འདྲ་ཅིག་གི་ཆེད་དུ་ཤོར་འགྲོ་དགོས་རེད། ཚེ་འདི་གི་ཆེད་རྐྱང་པ་འགྲོ་ཅིག་དེ་ཡང་སེམས་གཏིང་ནས་ཅིག་བསམ་བློ་གི་ནང་ལོགས་ལ་ཅིག་ཚོར་བ་དངོས་གནས་ཤུགས་དྲག་པོ་ཞིག་གི་ཐོག་ནས་ཆོས་བྱེད་མཁན་ཁག་པོ་ཞེ་དྲག་དེ་ཡང་ཅིག་ཚེ་འདི་དང་ཕྱི་མ་ཚང་མ་དེ་ཡང་ཅིག་ཕྱི་མ་ཕན་ཚུན་ལ་གཙོ་བོ་ཅིག་དམིགས་ནས་བྱེད་མཁན་དེ་ཧ་ཅང་གི་དཀོན་པོ་རེད་འདུག་བ། དེ་ད་དེ་ག་རེ་གི་ལན་པ་རེད་ཟེར་དུས་སྒང་ལ། གཙོ་བོ་གཅིག་དེ་ག་རེ་གི་ལན་པ་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་མི་རྟག་པའི་སྐོར་དང་འཆི་བ་མི་རྟག་པའི་སྐོར་དེ་ལ་ཡ་སོ་སོ་སློབ་སྦྱོང་དང་ཉམས་ལེན་དང་ཅིག་ཆ་རྒྱུས་མེད་སོང་ཙང་། ད་དེ་ལ་བརྟེན་ནས་ཅིག་ཡིབ་པ་ཡིབ་པ་འདྲ་བོ་ཅིག་ཡིན་ལ་མིན་ལ་འདྲ་བོ་ཅིག་དེ་ཡང་ཅིག་མང་ཆེ་བ་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་ཡ་འདྲ་བོ་དང་། མང་ཆེ་བ་ཅིག་ཚེ་འདིར་སྣང་གི་ཆེད་དུ་འགྲོ་བ་འདྲ་བོ་ཅིག་མང་ཆེ་བ་ཅིག་ཆོས་ཀྱི་གཟུགས་བརྙན་ཙམ་འདྲ་བོ་ཅིག་ད་དེ་འདྲ་ཅིག་ཚེ་འདི་ལ་ང་ལམ་འགྲོ་ཆེ་བའི་ཆེད། ངའི་ཚོང་ལམ་འགྲོ་རྒྱུ། ང་ལ་ནད་མེད་པའི་ཆེད་དུ། ན་ཚ་མ་ཡོང་བའི་ཆེད་དུ། དེ་འདྲའི་ཁོ་ན་ཅིག་གི་ཆེད་དུ་བྱེད་བསྡད་ཡ་དེ་ག་རེ་རེད་ཟེར་ཏེ། གཙོ་བོ་དེ་དེ་ནི་མི་རྟག་པ་དང་འཆི་བ་མི་རྟག་པའི་སྐོར་ལ་ཡང་སློབ་སྦྱོང་དང་ཉམས་ལེན་དང་དེ་འདྲ་མེད་སོང་ཙང་། འོ་ད་དེ་འདྲའི་ཡེབ་ཡེབ་པ་འདྲ་བོ་ཅིག་གི་བ་ལ་བ་ལ་འདྲ་བོ། འོ་དེ་འདྲའི་ཅིག་མ་གཏོགས་ཅིག་སེམས་གཏིང་ནས་ཆོས་ཡག་པོ་ཅིག་མ་ཡོང་བ་དང་ཉམས་ལེན་ཡག་པོ་ཅིག་མ་ཡོང་བ་དང་གཙོ་བོ་དེ་ག་རེ་འགག་ས་དེ་ག་བ་ནས་འགག་བསྡད་ཡོད་རེད་ཟེར་ཏེ། དོན་དག་མི་རྟག་པའི་སྐོར་ལ་ཡང་ཉམས་ལེན་དང་སློབ་སྦྱོང་མེད་པ་དེ་གིས་ལན་པ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ང་ཚོ་མི་རྟག་པའི་སྐོར་ལ་ཡང་ཅིག་སློབ་སྦྱོང་དང་ཉམས་ལེན་ཅིག་བྱས་པ་ཡིན་ན། ད་ང་ཚོ་མ་ཎི་ཚིག་གཅིག་མ་བཏོན་པ་ཡིན་ན་ཡང་དེ་ཅིག་ཕར་ལམ་ཆེན་པོ་ཅིག་དང་སོ་སོ་གི་སེམས་གཏིང་ནས་ཅིག་ཚོར་བ་ཡོད་པ་ཅིག་གི་ཐོག་ནས་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་ཕན་ཐོགས་མང་པོ་ཅིག་ཡོང་གི་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཅིག་ངས་གདམས་དགོས་ཡ་འདྲ་བོ་དང་ཅིག་ད་རེས་འདི་འདྲ་ཅིག་གི་དྲ་ལམ་གི་ཐོག་ནས་ཅིག་བཤད་པ་ཡིན་ན་ད་ཕན་ཐོགས་ཅིག་ཡོང་གི་ཡོད་ས་རེད་བསམ་པ་འདྲ་བོ། འོ་དེ་འདྲ་ཅིག་གདམས་དགོས་ཡ་ད་དེ་འདྲ་ཅིག་སངས་རྒྱས་བཅོམ་ལྡན་འདས་དང་པོ་མངོན་པར་རྫོགས་པར་སངས་རྒྱས་ནས་ང་ཚོ་འཛམ་བུ་གླིང་ལ་ཡ། དངོས་སུ་མར་ཆོས་གསུངས་པའི་སྐབས་ལ་ཡ། བདེན་པ་བཞི་གསུངས་རེད། བདེན་པ་བཞི་གི་ནང་ནས་དང་པོ་སྡུག་བསྔལ་བདེན་པ་སྔོན་ལ་གསུངས་པ་རེད། ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ན་སྡུག་བསྔལ་བདེན་པ་དང་པོ་ཀུན་འབྱུང་བདེན་པ་ཕྱིས་སུ། འགོག་བདེན་གསུམ་པ་ལ་ལམ་བདེན་ཕྱིས་སུ་གསུངས་པ་དེ་ལམ་ཉམས་ལེན་གྱི་རིམ་པའམ་བློ་སྦྱོང་ཚུལ་གྱི་རིམ་པ། འོ་དེ་འདྲ་ཅིག་གི་དབང་དུ་གསུངས་པ་རེད། དེའི་ནང་ནས་སྡུག་བསྔལ་བདེན་པ་གསུངས་འོང་དུས་གང་ལ་སྡུག་བསྔལ་བདེན་པའི་ཁྱད་ཆོས། ད་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་ཟེར་ནས་བཞི། དེའི་ནང་ནས་དང་པོ་མི་རྟག་པ་དེ་གསུངས་ཡོང་གི་འདུག་བྱས་ཙང་། ནམ་རྒྱུན་གསུང་ཡ་དེ་ལ་ག་རེ་ཟེར། མི་རྟག་པ་ཟེར་ཏེ། མི་རྟག་པ་འདུ་ཤེས་པའི་འདུ་ཤེས་ཟེར་ན་མི་འདུག་སྟེ། ཆོས་ཀྱི་འཇུག་སྒོ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ་ག་རེ་རེད་ཟེར་ཏེ། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད། མི་རྟག་པའི་རྣམ་གཞག་ཕྱིན་ཅི་མ་ལོག་པར་རྟོགས་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ་རེད། མི་རྟག་པའི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལ་ངང་གིས་འཇུག་ཡོང་གི་རེད། སོ་སོ་མ་ཎི་ཚིག་གཅིག་མ་བཏོན་པ་ཡིན་ན་དེ་དངོས་གནས་དྲང་ཆོས་སུ་སོང་བ་ཅིག་ངེས་པར་དུ་བྱེད་ཐུབ་ཀྱི་རེད། མི་རྟག་པ་ཟེར་ཡ་དེ་གི་རྣམ་གཞག་དེ་ལ་ཡ་དེ་ནི་དེ་ཙམ་གྱི་སོ་སོ་བློ་ཁ་མ་ཕྱོགས། དེ་ལ་ཡ་དོ་སྣང་མ་བྱས་པ་ཡིན་ན་དེ་ད་ག་རང་རེད། ཁ་ཙམ་ཚིག་ཙམ་དེ་འདྲའི་དེ་འདྲའི་དེ་འདྲའི་འདྲ་བོ་ཅིག་འོ་འདྲ་ཆགས་ཆགས་འདྲ་བོ་དེ་འདྲའི་ཅིག་གི་མགོ་ལ་ཤོར་འགྲོ་ཡ་དེ་གཙོ་བོ་དེ་འོ་དེ་འདྲའི་ཅིག་གི་སྒོ་འགག་ས་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ལ་འགག་འགྲོ་གི་ཡོད་སོང་ཙང་། འོ། ད་དེ་འདི་ལ་ཡ་བལྟས་ཚེ་རེ་ཕན་གི་རེད་བསམ་པ་དེ་འདྲའི་གི་ཐོག་ནས་ད་འདི་འོ་ཞུ་དགོས་ཡ་གི་ཅིག་སློབ་ཚན་འདི་གདམ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲའི་ཅིག་གི་རེད། ད་དེ་འདྲའི་འོང་དུས་གང་ལ་འདི་ནང་ལས་ང་ཚོ་དེ་ནི་འཆི་བ་མི་རྟག་པའི་སྐོར་དེ་ག་རེ་རེད་ཟེར་ཏེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་དེ་འགོ་ཚུགས་འོང་པའི་སྐབས་ལ་ཡ་དེའི་སྐབས་ནས་གསུངས་ཡོང་གི་རེད། དེ་ག་རེ་རེད་ཟེར་དུས་གང་ད་སྙིང་པོ་ལེན་ཚུལ་དངོས། སྙིང་པོ་ལེན་ཚུལ་དངོས་ཟེར་ཡ་ཅིག་ཡོད་རེད། དེ་ག་རེ་རེད། ལམ་སྤྱིའི་རྣམ་གཞག་དང་སྙིང་པོ་ལེན་ཚུལ་དངོས་ཟེར་ནས་ས་བཅད་གཉིས། དེ་ས་བཅད་གཉིས་པོ་དེ་གང་ནས་ལེན་དགོས་རེད་ཟེར་དུས་གང་ལ། ཨ་ནི། སྙིང་པོ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ནས་གཉིས། དཔེར་ན་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་དེ་དེའི་སྔོན་འདི་ལ་ད་ལྟ་འདི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་དུ་མ་སླེབས་པའི་སྔོན་འདི་ལ་ཡ། དཔེར་ན་དལ་འབྱོར་སྔོན་སོང་བ་དེ་དོན་ཆེ་བ་དང་འོ་དེ་ནས་དཔེ་འོ་དེ་འདྲ་གི་མང་པོ་ཞིག་གསུང་གི་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་གྱི་སྐོར་ལ་ཅིག་གསུང་གི་རེད། དེ་ག་རེ་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་ཟེར་ཏེ། ད་དངོས་གནས་དྲང་ནས་ཕྱི་ནང་གི་མཐུན་རྐྱེན་འཛོམས་འཛོམས་ཀྱི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་ཡོད་སོང་། དེ་དོན་མེད་ཆུད་ཟོས་སུ་བཏང་རྒྱུ་ཡོད་མ་རེད། དེ་དོན་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ན་དེ་དོན་དང་ལྡན་པ་ཅིག་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། འོ་དེ་དེ་ཡོང་གི་རེད། རིམ་པ་གཉིས་པ། ང་ཚོ་མི་ཚེ་དོན་དང་ལྡན་པ་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ཡ་དེ། ད་དེ་གཉིས་པོ་དེ་ག་བ་ནས་དེ་བསྟན་ཡོང་གི་རེད་ཟེར་དུས་གང་ལ་ཡོད་ཀྱི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། བྱས་ཙང་། འོ་དེ་རེད་ད། ད་འདི་སྔོན་ལ་ཡ་དང་པོ་ལམ་རིམ་གྱི་ནང་ལོགས་ལ་མ་བྱུང་དངོས་གཞི་དུ་མ་དེ་འདྲ་གསུངས་ཡོང་པའི་སྐབས་ལ་ཡ་དང་པོ་སྔོན་ལ་ཡ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཏེ་དགེ་བའི་བཤེས་གཉེན་བསྟེན་ཚུལ་ཅིག་གསུངས་ཡོང་གི་རེད་ད། ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ད་ང་རང་ཚོ་ཡིན་པ་ཡིན་ན་རང་རང་སོ་སོ་ལ་ཡ་དད་གུས་དག་སྣང་ཡོད་ས་གི་བླ་མ། དེའི་ནང་ནས་ཀྱང་ང་རང་ཚོ་བླ་མ་ཟེར་ཡ་དེ་རྒྱུ་དཔལ་འབྱོར་ཆེ་ཆུང་ལ་ལྟ་རྒྱུ་ཡོད་མ་རེད། འཁོར་མང་པོ་ཡོད་པ་ལ་ལྟ་རྒྱུ་ཡོད་མ་རེད། མིའི་སྐད་གྲགས་ཆེན་པོ་ཡིན་མིན་ལ་ལྟ་རྒྱུ་ཡོད་མ་རེད། ཐོབ་གོ་ས་དང་ཁྲིམས་ཐོག་མེད་ལ་ལྟ་རྒྱུ་ཡོད་མ་རེད། བླ་མ་ཟེར་ཡ་དེ་སོ་སོ་ལ་ཡ་གསུང་གི་བྱིན་རླབས་ག་ཚོད་མང་པོ་ཅིག་ཁོ་ས་ནས་ཞུ་ཡ་རག་ཡ་དང་ཁོ་ས་ནས་ཆོས་ག་ཚོད་ཞུ་ཡ་རག་ས་དེ་གི་བླ་མ་སོ་སོ་ཁ་མཉམ་ལག་མཉམ་གི་ཕན་ཐོགས་བྱས་བསྡད་མཁན་གི་བླ་མ་དེ་ད་དངོས་གནས་དྲང་གནས་སོ་སོ་དོན་དམ་པའི་བླ་མ་དངོས་གནས་དེ་དེ་རེད། སངས་རྒྱས་ཟེར་ན་ཁོང་རེད། བླ་མ་ཟེར་ན་ཁོང་བརྩི་དགོས་ཀྱི་ཡོད་རེད་མ་གཏོགས། དེ་ལྟ་ཅིག་སོ་སོ་ལ་ཁ་མཉམ་ལག་མཉམ་གི་ཕན་ཐོགས་མཁན་ཅིག་དེ་འདྲས་ཅིག་ཡིན་པ་ཡིན་ན་དེ་དེ་ཚོ་ཕར་བརྩི་བཞག་ཅིག་གཞན་དག་ཅིག་དེ་ནི་དཔེ་ཐག་རིང་པོ་ཅིག་དང་ཅིག་དཔེ་སྐད་གྲགས་ཆེན་པོ་ཅིག་དང་ཅིག་དེ་འདྲས་གི་ཅིག་འོ་ འཁོར་མང་པོ་ཡོད་དེ་ཉིད་འགྲོ་བ་དང་དེ་འདྲའི་ཁྲི་མཐོན་པོ་ཡོད་དེ་ཉིད་དེ་འདྲའི་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་རྩ་བ་ཆེན་པོ་རེད་ཟེར་ནས་ཅིག་ཞེ་པོ་ཅིག་བྱས་བཞག་ཡ་དེ་ང་ཚོ་མིའི་ཨག་གསར་ཆེན་པོ་རེད་པ། འོ་དེ་འདྲའི་ཨག་གསར་བྱེད་ཀྱི་ཡོད་མ་རེད། བླ་མ་མདོག་བཟང་ངན་ལ་ལྟ་རྒྱུ་ཡོད་མ་རེད། ལོངས་སྤྱོད་ཆེ་ཆུང་ལ་ལྟ་རྒྱུ་ཡོད་མ་རེད། གཙོ་ཆེ་ཤོས་དེ་ག་རེ་ཟེར། བདེན་པ་བཞི་གི་རྣམ་གཞག་ཕྱིན་ཅི་མ་ལོག་པ་གསལ་བར་སྟོན་ཐུབ་མཁན་ཞིག་སངས་རྒྱས་ཀྱི་མདོ་སྔགས་ཡོངས་རྫོགས་གཞུང་ཆེན་པོ་ལ་ཡ་པ། ཡ་གཞུང་ཆེན་པོ་དང་འབྲེལ་བའི་ཐོག་ནས་བསླབ་བྱ་གནང་ཐུབ་མཁན། འོ་དེ་འདྲ་ཅིག་ལ་ཡ་ད་དངོས་གནས་དྲང་གནས་ཀྱི་སོ་སོ་གི་དགེ་བའི་བཤེས་གཉེན་དེ་ཡང་སོ་སོ་ལ་ཁ་ཉམས་ལག་ཉམས་ཀྱི་སྟེང་ནས་སོ་སོ་ལ་ཕན་ཅིག་མ་སོང་བསྡད་མཁན་དེ་ད་དེ་དངོས་གནས་དྲང་གནས་རྩ་བ་ཆེ་ཤོས་དེ་བརྩི་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལ་མ་ལྟོས་པར་ང་ཚོ་རང་སྟོབས་ཀྱིས་ཤེས་ཐུབ་ཀྱི་མི་འདུག་ཨ། གལ་ཆེན་པོ་ཡིན་པ་དེ་དེ་རེད། དཔེར་ན་ང་ཚོ་སྨན་པ་སྦྱངས་བསྡད་མཁན་ཅིག་ཡིན་པ་ཡིན་ན། སྨན་པ་རྒན་པ་ཅིག་དང་ཁོ་རང་ཅིག་ལག་ཐབས་དང་གང་ཅིའི་ཆ་ནས་ཉམས་མྱོང་ཡོད་མཁན་ཅིག་ལ་མ་ལྟོས་བར་དུ། སྨན་པ་དེབ་ཀྱི་ནང་ལ་བལྟས་ནས་ག་ཚོད་ག་ཚོད་མི་དགོས་ག་ཚོད་སྦྱངས་པ་ཡིན་ན་ཕན་གྱི་མི་འདུག་དེ་དང་གཅིག་པ་གཅིག་རྐྱང་། ང་རང་ཚོ་ཡིན་པ་ཡིན་ན་ཡི་གེ་སོ་སོ་གི་ག་ཚོད་ཀློག་ཤེས་ཅིག་སོ་སོ་གི་ཅིག་ག་ཚོད་ག་ཚོད་སྦྱངས་པ་ཡིན་ན་ཡང་། དེ་ལས་ཡ་ཅིག་དཔེ་ཉམས་མྱོང་གི་ཐོག་ནས་མ་ཅིག་སློབ་ཁྲིད་གནང་མཁན་ཅིག་མེད་པ་ཡིན་ན། དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་འདི་ཡིན་དུས་གང་ལ་དེའི་ཆ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། འོ་འདི་འདྲ། ད་བཤེས་གཉེན་བསྟེན་སྟངས་ཀྱི་རིམ་པ་དེ་ལ་ད་གོང་ལ་ཡང་མང་པོ་གསུང་གི་རེད་ལ། འོ་དེ་ངེས་པར་དུ་དང་པོ་བཤེས་གཉེན་དགེ་བའི་བཤེས་གཉེན་མ་བསྟེན་པའི་སྔ་རོལ་དེ་ལ་དགེ་བའི་བཤེས་གཉེན་དེ་ལ་བརྟག་པ་ཡག་པོ་བྱེད་དགོས་ཀྱི་ཡོད་རེད། བརྟག་པ་ཡག་པོ་བྱས་པའི་ཐོག་ནས་ད་དངོས་གནས་དྲང་གནས་སོ་སོ་གི་ཅིག་ད་བསྟེན་ཐུབ་ཀྱི་འདུག་བསམ་པ་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན། དེ་ནི་སོ་སོ་གི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད་རེད། ད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་ཡིན་ན་ཡང་། ཡང་བླ་མས་སོ་སོ་ལ་ཡང་ཅིག་ཆོས་དང་མི་མཐུན་པ་འདྲ་བོ་དང་དེ་འདྲ་གསུངས་པ་ཡིན་ན། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། དེ་ཚོ་སོ་སོ་གིས་བྱེད་དགོས་ཀྱི་མ་རེད། སྔོན་སངས་རྒྱས་བཅོམ་ལྡན་འདས་བསླབ་པ་ལམ་གྱི་གནས་སྐབས་སུ་ཨ་ནི། འོ་དེ་ནི་དེ་འདྲ་གི་ཡ་དེ་ནི་དབེན་པའི་གནས་ཅིག་ལ་ཡ་ཨ་ནི་དཔེ་འཁོར་དེ་འདྲ་མང་པོ་ཡོད། དེ་ནི་དེ་འདྲ་གི་འོ་དེ་ནི་ག་རེ་ཟ་བླ་མ་རྩ་བ་ཆེན་པོ་ཅིག་ཁོ་ལ་འཁོར་མང་པོ། ད་ཁོ་གི་སློབ་མ་དེ་ཚོ་ལ་བརྟག་དཔྱད་བྱས་ནས། ད་ཁྱེད་རང་ཚོ་ལུང་པ་དེ་འདྲ་ཅིག་ལ་ཡ་ཁྱེད་རང་ཚོ་ཚང་མ་རྐུན་མ་རྒྱབ་ས་འགྲོ་དགོས་ཀྱི་ཡོད་ཟེར། འོ་དེ་འདྲ་བྱས་དུས་གང་ལ་ཁོ་རང་གི་སློབ་མ་གཞན་དག་ཚོ་ཚང་མ་འགྲོ་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་གི་དེ་འདྲ་དེ་ཁོ་འགྲོ་ཡོད་མ་རེད། དེ་བསྡད་དེ་རེད། བཞུགས་དེ་རེད། དེ་འདྲའི་སྐབས་ལ་བླ་མ་དེ་ལམ་སང་ཁྱེད་རང་མ་འགྲོ་ག་རེ། ཁོ་ཚོ་ཚང་མ་འགྲོ་སོང་། ཁྱེད་རང་མ་འགྲོ་ག་རེ་རེད། ཁྱེད་རང་མ་འགྲོ་ག་རེ། ང་འགྲོ་མེད། ག་རེ་བྱས་ནས། བླ་མ་ཁྱེད་རང་གིས་གསུངས་པ་དེ་ཆོས་དང་མཐུན་གྱི་མི་འདུག་དེ་ང་འགྲོ་གི་མེད། འོ་དེ་ནི་བླ་མ་དེ་གིས་ད་གཞན་དག་ཚོ་ཡིན་ན་ཁྱེད་རང་ཚོ་ཚུར་ཤོག་ད་འགྲིག་སོང་ཟེར། ད་དངོས་གནས་དྲང་ནས་དོན་དམ་པའི་ཁྱེད་རང་གི་དཔེ་ཁྱོན་ནས་འོ་དེ་ནི་བཤེས་གཉེན་བསྟེན་སྟངས་དང་བཤེས་གཉེན་གྱིས་གང་གསུངས་པ་དང་དེ་ནི་ཁོ་ཆོས་དང་མཐུན་མིན་དེ་ལྟ་བའི་ཐོག་ནས་ཁྱེད་རང་གི་དངོས་གནས་དྲང་ནས་ད་དངོས་གནས་ངའི་གདུལ་བྱ་དངོས་གནས་སྣོད་རུང་དངོས་གནས་དེ་ཁྱེད་རང་རེད་ཤག་ཟེར། འོ་དེ་འདྲ་གི་ཁོ་ལོ་རྒྱུས་མདོ་ཁོ་རང་ནང་ལ་དེ་འདྲའི་ལོ་རྒྱུས་དང་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཆོས་མ་ཡིན་པ་དེ་འདྲ་ཅིག་བཀའ་སློབ་གནང་ཡོང་པ་ཡིན་ན་དེ་སྒྲུབ་དགོས་ཀྱི་མ་རེད། ཡིན་ན་དེ་འདྲ་ཅིག་ང་ལ་གསུངས་སོང་ཟེར་དེ་གི་སོ་སོ་གི་དགེ་བའི་བཤེས་གཉེན་བསྟེན་ཚར་བའི་རྗེས་ལ་དེ་འདྲ་ཅིག་གསུངས་ཡོང་པ་ཡིན་ན་དེ་གསུངས་པའི་རྒྱུ་མཚན་གྱིས་བྱས་ནས་མ་དད་པ་བྱེད་ཀྱི་ཡོད་མ་རེད། སོ་སོ་དགེ་བའི་བཤེས་གཉེན་བསྟེན་ཚར་རེད་བ། དེ་རེད། ད་ནང་བཞིན་གྱི་ཆོས་དང་འབྲེལ་བ་ཡོད་པ་ཅིག་ཡིན་པ། ཆོས་དང་མཐུན་པ་ཅིག་དང་ང་ཚོ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་མཐུན་པ་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་ཁྱོན་ནས་སྒྲུབ་མི་ཐུབ་པ་ཅིག་དང་སྒྲུབ་མི་ནུས་པ་ཅིག་ཡིན་པ་ཡིན་ན། བླ་མ་ལ་དེ་འདྲ་ཐེངས་མ་གཉིས་གསུམ་དེ་འདྲ་ཡར་ཞུ་དགོས་རེད། ཡར་ཞུས་ནས་ཐེངས་མ་གསུམ་ཞུས་ནས་ད་དུང་ཡིན་ན་བླ་མས་ཁྱེད་རང་སྒྲུབ་དགོས་རེད་ཟེར་དེ་ནས་མ་སྒྲུབ་ན་འགྲིག་གི་རེད། དེ་མ་སྒྲུབ་ནས་དེ་ནས་སོ་སོ་བླ་མ་ལ་ཅིག་དམ་ཚིག་འགལ་ཡ་དང་དེ་འདྲ་གི་ཉེས་པ་ཡོད་མ་རེད། ཡིན་ན་ཡང་ང་ལ་དེ་འདྲ་གསུང་གི་འདུག་བསམ་པའི་ཡང་སོ་སོ་གི་མ་དད་པ་དང་དེ་འདྲ་སྐྱེ་ཡ་ཡོད་མ་རེད། འོ་དེ་ཚོ་ཧ་ཅང་གི་དེ་གནད་འགག་དེ་ཚོ་ཧ་ཅང་ཤེས་དགོས་ཡ་རེད། འོང་། དེ་ཚོ་ཧ་ཅང་གི་ཤེས་དགོས་ཡ་རེད། འོང་ད་ག་རང་རེད། འོང་། ད་དེ་ནི་བླ་མ་དེ་ནི་བསྟེན་ཚར་བའི་རྗེས་ཁུག་དེ་ལ་ད་ག་རེ་བླ་མ་བསྟེན་པའི་དགོས་པ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་ད་འདི་ནང་ལ་བག་དེ་འདི་ས་བཅད་སྒྲིག་སྟངས་ཁོ་རང་དཔེ་མི་སྲིད་ཡག་པོ་འདུག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། དེ་གསུངས་ཡོང་གི་འདུག་མ་གཏོགས་ཁྱེད་རང་ཚོ་བླ་མ་གཅིག་བསྟེན་བཞག་ན་ད་ག་རང་གཅིག་བླ་མ་གཅིག་ལ་དད་པ་འགྲོ་བོ་བྱེད། ཡང་གཅིག་བླ་མ་མཇལ་ཁ་འགྲོ་ཁོ་ལ་ཕྱག་འགྲོ་བོ་ཚེ་ཨ་ནི་དེ་ཙམ་གྱིས་འགྲིག་གི་རེད་གསུངས་མི་འདུག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་དེ་ནི་བླ་མ་ལ་བློ་སྦྱོང་གང་ཡོད་པ་དེ་བླ་མའི་ས་ནས་སོ་སོ་བློ་སྦྱོང་ལེན་དགོས་ཀྱི་ཡོད་རེད། བླ་མ་ས་ནས་སོ་སོ་བླ་མའི་ག་རེ་རེད་ཟེར། བླ་མ་ལ་ཡ་དེ་ནི་ཐོས་པ་དང་བསམ་པ་དང་སྒོམ་པའི་ཉམས་ལེན་གང་ཡོད་པ་དེ་ད་བླ་མ་ས་ནས་ཁྱེད་རང་སྦྱང་དགོས་ཀྱི་ཡོད་རེད། བླ་མའི་རིམ་པ་ག་འདྲ་བྱེད་ཀྱི་སྦྱང་ཡོད་པ་དེ་དེ་དང་མཐུན་པ་བྱས་ནས་སོ་སོ་གི་སྦྱང་དགོས་ཀྱི་ཡོད་རེད་ཟེར། འོ་དེ་གསུངས་འདུག་མ་གཏོགས་ད་ཁྱེད་རང་བླ་མ་དེ་འདྲ་ཅིག་མཇལ་ཡོང་དུས་གང་བླ་མ་ལ་འབུལ་བ་ཕུལ་ཤོག་བླ་མ་ལ་མཆོད་པ་ཕུལ་ཤོག་བླ་མ་ལ་གཡོག་པོ་རྒྱུགས་ཤོག་དེ་ཙམ་གསུངས་མི་འདུག་ཨ། དེ། འོ་དེ་རེད་ད། དོན་དག་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་རེད། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་ལ་བྱས་ཙང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་དང་། འོ་དེ་སྙིང་པོ་ལེན་ཚུལ་དངོས་ཟེར་ཡ་དེ་རེད། ད་སྙིང་པོ་ལེན་ཚུལ་དངོས་ཟེར་ཡ་དེ་ལ་ལམ་སྤྱི་ཡི་རྣམ་གཞག་དང་ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ཡ་མར་སྙིང་པོ་ལེན་ཚུལ་དངོས་ཟེར་ཡ་དེ་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་ཨ་ནི་མར་འགྲོ་དགོས་ཡ་དེ་ག་རེ་ཟེར། སྙིང་པོ་ལེན་ཚུལ་དངོས་ཟེར་ཡ་ད་དེ་ནས་མར་འགྲོ་ཡ་དེ་རེད། འོ་ད་ངས་ཞུ་དགོས། ད་ང་ཚོ་འདི་ནས་མར་ཅིག་འགྲོ་བ་ཡིན་ན་ད། ད་གཉིས་པ་སྙིང་པོ་ལེན་ཚུལ་དངོས་ལ་གསུམ། འོ་དེ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། འོ་དེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ། སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ལ་བློ་སྦྱངས་པའོ། བྱས་ཙང་སོ་སོ་དགེ་བའི་བཤེས་གཉེན་བསྟེན་ནས་ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ད། དེ་ནས་སྙིང་པོ་ལེན་ཚུལ་དངོས་དེ་ག་རེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ། སྐྱེས་བུ་ཆེན་པོ་ཡི་ལམ་རིམ་ལ་བློ་སྦྱངས་པ་ཟེར་དེ་རེད། ད་ཡང་ད་འདི་བལྟས་ཚེ་འདི་ས་བཅད་ཁོ་རང་ལ་གོ་བ་ཅིག་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་ཞེས་པའི་ཐུན་མོང་བ་བརྩི་ས་དེ་སུ་རེད་ལབ་འོང་དུས། ཐུན་མོང་བ་བརྩི་ས་དེ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཀ་དང་ཐུན་མོང་བ་ཟེར། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ། འོ་དེ་གོ་དགོས་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་ཞེས་པའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་སུ་ལ་བརྩི་གི་རེད། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་ཀ་དང་གསུམ་ཀ་གི་ཐུན་མོང་གི་ཉམས་ལེན་གྱི་སྐོར་ལ་བློ་སྦྱངས་པ་ཟེར། འོ་དེ་རེད། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་དེ་ག་རེ་ལ་བརྩི་དགོས་ཀྱི་ཡོད་རེད་ཟེར་དུས། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར། སྐྱེས་བུ་འབྲིང་དང་ཆེན་པོ་གཉིས་ཀྱི་འོ་དེ་ནི་བློ་སྦྱང་ཚུལ་གྱི་ཉམས་ལེན་གྱི་རིམ་པ་དེ་ལ་གསུང་གི་ཡོད་རེད། ད་སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ཟེར་དུས་སྒང་ལ་དེ་ལ་ཁོ་ཐུན་མོང་བ་ལ་ཡ་ཡོད་མ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། སྐྱེས་བུ་ཆེན་པོ་གི་ལམ་ཉམས་ལེན་བྱེད་སྟངས་དེ་འོ་དེ་འདྲ་ཅིག་རེད། འོ་དེ། ད་འདི་སྐབས་ཀྱི་སྐྱེས་བུ་ཆུང་ངུ་ཆུང་ངུ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཟེར། འདི་སྐབས་ཀྱི་སྐྱེས་བུ་ཆུང་ངུ་དེ་དཔེར་ན། སོ་སོ་ངན་སོང་གི་སྡུག་བསྔལ་ལས་ཐར་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ངེས་པར་དུ་ཐོབ་དགོས་ཀྱི་འདུག་རེད་སོང་། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས། ལུས་རྟེན་བཟང་པོ་ཅིག་ངེས་པར་དུ་ཐོབ་དགོས་ཀྱི་འདུག་དེའི་གི་ཆེད་དུ་ད་ཅིག་ཉམས་ལེན་བྱེད་ཡ་དང་སློབ་སྦྱོང་དང་ཉམས་ལེན་འོ་དེ་འདྲ་བྱེད་མཁན་དེ་ལ་ཡ་སྐྱེས་བུ་ཆུང་ངུ་ཟེར། དེ་འདྲའི་དེ་ག་རེ། དེ་འདྲའི་གི་ཉམས་ལེན་དེ་སྐྱེས་བུ་འབྲིང་ལ་དགོས་ཀྱི་རེད། སྐྱེས་བུ་ཆེན་པོ་ལ་དགོས་ཀྱི་རེད་བ་ཡ། དཔེར་ན་སྐྱེས་བུ་ཆེན་པོ་ཡིན་པ་ཡིན་ན་ངན་སོང་གི་སྡུག་བསྔལ་ལས་ཐར་དགོས་ཀྱི་རེད། ལུས་རྟེན་བཟང་པོ་ཅིག་ཐོབ་དགོས་ཀྱི་རེད། ལུས་རྟེན་བཟང་པོ་ཅིག་གི་ཐོག་ནས་སོ་སོ་གི་དེ་ནས་སློབ་སྦྱོང་དང་ཉམས་ལེན་ཚང་མ་བྱེད་ཐུབ་དགོས་རེད་བ། ད་ག་ནང་བཞིན་གྱི་སྐྱེས་བུ་འབྲིང་ལ་ཡང་དགོས་ཀྱི་རེད། སྐྱེས་བུ་འབྲིང་དེ་ཡང་ངན་སོང་གི་སྡུག་བསྔལ་ལས་ངེས་པར་ཐར་དགོས་ཀྱི་རེད། ཨ་ནི་ད་ག་ནང་ལུས་རྟེན་བཟང་པོ་ཅིག་ངེས་པར་དུ་ཐོབ་པ་ལ་ཐོབ་པའི་ཆེད་དུ་ཉམས་ལེན་དང་སློབ་སྦྱོང་བྱེད་དགོས་རེད་བ། འོ་དེ་འདྲ་ཅིག་རེད། ནམ་རྒྱུན་ངས་དེ་འདྲའི་གི་ལམ་ཁ་དང་དེ་འདྲ་ལ་དཔེ་སྦྱར་དགོས། དཔེར་ན་ང་ཚོ་ད་ལྟ་འདི་རྡ་རམ་ས་འདྲ་བོ་ཅིག་ནས་དཔེ་སྦྱར་བ་ཡིན་ན། ད་འདི་ནས་ད་ལྟ་འདི་གངས་སྐྱིད་འདི་ང་ཚོ་མུ་གེ་རྡ་ཤོད་བར། རྡ་ཤོད་ནས་ད་མུ་གེ་རྒྱུད་སྟོད། ཡང་ན་འདི་འདྲ་བྱས་ཤོག་ང་ཚོ་འདི་དེ་ནས་ད་ལྟ་འདི་གངས་སྐྱིད་ནས་མུ་གེ་ནོར་བུ་གླིང་ཁ་ཅིག་དེ་ནས་རྒྱུད་སྟོད། འོ་དེ་འདྲ་བྱས་ནས་བྱས་པ་ཡིན་ན། ད་འདི་ནས་མར་མི་གསུམ་མཉམ་དུ་འགྲོ་ནས་གཅིག་ནོར་བུ་གླིང་ཁ་ལ་འགྲོ་དགོས་ཀྱི་ཡོད་པ་བྱས། གཅིག་ཨ་ནི་གར་ཟ་བུ་གི་དེ་གར་ཟ། འོ་རྒྱུད་སྟོད་ལ་འགྲོ་དགོས་ཡ་བྱས། གཅིག་ཨ་ལས་ད་རྡ་ཤོད། གཅིག་ད་འདི་རྡ་ཤོད་ལ་མ་གཏོགས་འགྲོ་མ་དགོས་པ་བྱས། འདི་ནས་མར་གསུམ་དུ་མཉམ་དུ་འགྲོ་བ་ཡིན་ན། ད་འདི་ནས་མཉམ་དུ་འགྲོ་བ་ཡིན་ན་མ་འགྲོ་ན་ད་ཁྱད་པར་མི་འདུག་དཔེར་ན་རྡ་ཤོད་འགྲོ་དགོས་མཁན་གཅིག་ནོར་བུ་གླིང་ཁ་འགྲོ་དགོས་མཁན་གཅིག་རྒྱུད་སྟོད་ལ་འགྲོ་དགོས་མཁན་དེ་འདྲའི་གང་ཟག་གསུམ་ཡོད་པ་ཡིན་ན། ད་འདི་ནས་མར་འགྲོ་བའི་སྐབས་ལ་འདི་ནས་ད་ལྟ་འདི་གངས་སྐྱིད་ནས་མར་འདི་ནས་འགྲོ་བའི་སྐབས་ལ་འདི་ལམ་ཁ་དེ་ཁོ་ཚོ་གསུམ་ཀ་འདི་ནས་ལམ་ཁ་ནས་མར་འགྲོ་གི་རེད་བ། འདི་ནས་རྡ་ཤོད་བར་ལམ་ཁ་དེ་ཁོ་ཚོ་ཐུན་མོང་བ་འགྲོ་ས་དེ་རེད། འོ་དེ་ནང་བཞིན་དུ་ད་གི་ངན་སོང་གི་སྡུག་བསྔལ་ལས་ཐར་ནས་ཨ་ནི་གར་ཟ། འོ་དེ་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་འོ་དེ་འདྲའི་བསམ་བློ་དེ་སྐྱེས་བུ་ཆེན་པོ་ལ་དགོས་ཀྱི་རེད། སྐྱེས་བུ་འབྲིང་ལ་དགོས་ཀྱི་རེད། སྐྱེས་བུ་ཆུང་ངུ་ལ་དགོས་ཀྱི་རེད། འོ་དེ་ལམ་ཁ་ཐུན་མོང་བ། དེ་ནས་མར་ཕ་གི་གར་ཟ་ནོར་བུ་གླིང་ཁ་དང་དེ་གཉིས་བར་རིགས་དེ་ལ་སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་གཉིས་པོ་ད་གི་མ་རེད། ནོར་བུ་གླིང་ཁ་འགྲོ་མཁན་དེ་དང་རྒྱུད་སྟོད་འགྲོ་མཁན་དེ་གཉིས་པོ་དེ་ཁོ་གཉིས་དེ་འགྲོ་གི་རེད་མ་གཏོགས། འདི་རྡ་ཤོད་འགྲོ་མཁན་དེ་ཁོ་རང་རྡ་ཤོད་མ་གཏོགས་འགྲོ་དགོས་ཀྱི་མ་རེད། དེ་ནས་ཕར་འགྲོ་གི་མ་རེད་བ། འོ་དེ་འདྲ་ཞིག་རེད། ད་དེ་ནས་ཕར་ཕ་གི་ནོར་བུ་གླིང་ཁ་ནས་ཕར་རྒྱུད་སྟོད་ལ་དེ་ནས་རྒྱུད་སྟོད་འགྲོ་དགོས་མཁན་མི་དེ་མ་གཏོགས་དེ་ལམ་ཁ་ལ་ནོར་བུ་གླིང་ཁ་འགྲོ་བསྡད་མཁན་དེ་ད་ཁོ་གཉིས་དེ་འགྲོ་གི་མ་རེད་བ། དམིགས་བསལ་གི། འོ་དེ་དེ་འདྲ་ཡིན་དུས་སྒང་ལ་དེ་གི་དཔེ་འདྲ་བོ་དེ་དེ་འདྲ་ཞིག་རེད། ད་དོན་ལ་སྦྱར་འོང་དུས་སྒང་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་དུས་སྒང་ལ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཀ་གི་ཐུན་མོང་གི་ཉམས་ལེན། འབྲིང་དང་ཐུན་མོང་བ་ཟེར་དུས་འབྲིང་དང་སྐྱེས་བུ་ཆེན་པོ་གཉིས་ཀྱི་འོ་ཐུན་མོང་བའི་ལམ་ཉམས་ལེན། ད་དེ་ནས་སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ཟེར་ནས་འོ་དེ་འདྲ་བོ་རེད། ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་ཉམས་ལེན་གྱི་རིམ་པ་དེ་ཚོ་ད་དེ་ནང་ལ་ཡང་དམིགས་བསལ་བ་འགའ་རེ་འགའ་རེ་རེ་ཟུང་ ད་ཉུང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 ་རེད་ད། འོ་དེ་འདྲ་མ་གཏོགས་གཞན་ཚང་མ་དེ་སྐྱེས་བུ་ཆེན་པོ་གི་ལམ་གྱི་ལམ་ཉམས་ལེན་རྐྱང་རྐྱང་རེད་མ་གཏོགས། ཡང་ང་ཚོ་སྐྱེས་བུ་ཆེན་པོ་ཉམས་ལེན་རེད་ཟེར་ཏེ་ཕར་གཡུག་དགོས་ཡ་འདྲ་བོ་ཅིག་སྐྱེས་བུ་འབྲིང་གི་ཉམས་ལེན་ཟེར་ཏེ་ཕར་གཡུག་དགོས་ཡ་འདྲ་བོ། སྐྱེས་བུ་ཆེན་པོ་ཉམས་ལེན་ཟེར་ཏེ་དེ་གཉིས་ལས་ལོགས་སུ་ཅིག་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ནོར་གི་ཡོད་རེད། ཁ་ཤས་དེ་འདྲའི་འདུག་ཡ། འོ་དེ་ནི་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཟེར་ཡོང་དུས་ག་ལ་སྐྱེས་བུ་ཆུང་ངུ་གི་ཉམས་ལེན་དེ་འབྲིང་དང་ཆེན་པོ་གཉིས་ཀྱི་ཉམས་ལེན་ཁྱོན་ནས་བྱེད་མ་དགོས་པ་ཡིན། དེ་ལ་ཁོ་གཉིས་ཁོ་དཔེ་ལོགས་ཀ་ཡིན་པའི་བཟོ་འདྲ། སྐྱེས་བུ་འབྲིང་གི་ལམ་གྱི་ཉམས་ལེན་དེ་སྐྱེས་བུ་ཆེན་པོ་གི་ཁྱོན་ནས་བྱེད་མ་དགོས་པ་འདྲ་དེ་འདྲའི་བསམ་བློ་གཏོང་གི་འདུག་དེ་འདྲ་མ་རེད། འོ་དེ་རེད། འོ་ད་དེའི་སྐོར་དུ་ངེས་པར་དུ་ཤེས་དགོས་ཀྱི་འདུག་ཡ་ད་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱང་བའོ། ད་དང་པོ་ལ་གསུམ་འདུག་ད་དང་པོ་ག་རེ་རེད་ཟེར། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱང་བ་དེ་ལ་གསུམ་འདུག་ཆུང་ངུའི་བསམ་པ་སྦྱང་བ་དངོས། འོ་ད་སྐྱེས་བུ་ཆུང་ངུའི་བསམ་པ་སྦྱང་བ་དངོས་བྱས། བསམ་པ་དེ་སྐྱེ་བའི་ཚད་བྱས། ད་སྐྱེས་བུ་ཆུང་ངུ་གི་ལམ་རིམ་པ་དང་ལམ་ཉམས་ལེན་གྱི་རིམ་པ་དེ་ལ་བློ་སྦྱང་ཚར་དངོས་གཅིག་བྱས། ད་བསམ་པ་དེ་སྐྱེས་བུ་ཆུང་ངུ་གི་ལམ་རིམ་ཟེར་ན་སྐྱེས་བུ་ཆུང་ངུ་གི་བསམ་བློ་དེ་རང་རྒྱུད་ལ་སྐྱེ་བའི་ཚད་བྱས། དེ་ལ་ལོག་པར་བརྟགས་པ་བསལ་བ་ལོག་རྟོག་བསལ་བའོ། ད་ཡང་དེ་ལ་ཡང་ལོག་རྟོག་འདྲ་མི་འདྲ་རྟོག་པ་འདྲ་མི་འདྲ་འོ་དེ་ཚོ་བསལ་བ། འོ་དེ་འདྲ་གི་ས་བཅད་གསུམ་གྱི་སྒོ་ནས་གསུང་གི་འདུག་ད་དང་པོ་སྐྱེས་བུ་ཆུང་ངུའི་ཨ་ནི་བསམ་པ་སྦྱང་བ་དངོས་དེ་ལ་གཉིས་འདུག་ད་གཉིས་དེ་ག་རེ་རེད་ཟེར་ཏེ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། དེ་རེད་ད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། ང་ཚོ་ཚེ་འདི་དང་ཕྱི་མ་གཉིས་བྱས་པ་ཡིན་ན། ཚེ་འདི་ལ་ཡང་སོ་སོ་བདེ་སྐྱིད་ཡོང་ཐབས་དུ་བྱེད་དགོས་རེད། ང་ཚོ་ཡང་ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་ཟེར་དུས་གང་ཚེ་འདི་བདེ་སྐྱིད་ཡོང་ཡག་གི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད་ཟེར་ན། འོ་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་དང་ཕྱི་མ་གཉིས་བྱས་པ་ཡིན་ན་ཕྱི་མ་གཙོ་བོ་བྱེད་དགོས་རེད། ཕྱི་མ་ཟེར་དུས་གང་ལ་ཧ་ཅང་གི་ཐག་རིང་པོ་ཅིག་རེད། སྐྱེ་བ་གྲངས་མེད་པ་ཅིག་ཚེ་འདི་ཟེར་དུས་གང་ལ་ཁོ་ལོ་80 90་གི་རིང་གི་འོ་དེ་འདྲ་ཅིག་དེ་ཡིན་དུས་གང་ལ་དེ་གཉིས་གཙོ་བོར་བྱས་པ་ཡིན་ན་སྐྱེ་བ་ཕྱི་མ་དེ་མང་ང་ཡིན་སོང་ཙང་འོ་དེ་བྱས་ནས་འོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་ཐབས་གཅིག་གསུངས་འདུག་དེ་ནས་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བའི་ཐབས་ལམ་གཅིག་གསུང་གི་རེད། དེ་ནས་འཇིག་རྟེན་ཕྱི་མ་བདེ་བའི་ཐབས་ལམ་དེ་ག་རེ་བསྟན་དགོས་ཀྱི་རེད་ཟེར་ན་འོ་དེ་འདྲ་གི་སྡེ་ཚན་གཉིས་བྱས་ནས་གསུང་གི་འདུག་ད་དང་པོ་དེ་ལ་གཉིས་འདུག་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དེ་ལ་གཉིས་འདུག་གཉིས་དེ་ག་རེ། འཇིག་རྟེན་འདིར་རིང་དུ་མི་གནས་པ་འཆི་བ་རྗེས་སུ་དྲན་པ་བསམ་པ། ད་ང་རང་ཚོ་ད་ལྟའི་གནས་སྐབས་ལ་མི་ཚེ་འདི་ཡུན་རིང་པོ་བསྡད་ཀྱི་རྟག་པ་བརྟན་པའི་རང་བཞིན་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། འོ་ན་ཡུན་རིང་པོ་བསྡད་ཀྱི་རེད་པས་ཟེར་ན་དེ་ཡང་བསྡད་ཀྱི་མ་རེད། ག་ཚོད་བསྡད་པ་ཡིན་ན་ལོ་100་དང་ལྷག་ཙམ། དེ་མ་གཏོགས་བསྡད་མཁན་མེད་པ། འཛམ་བུ་གླིང་ལ་ཡ་ད་སྔ་མི་ག་ཚོད་ཡོད་རེད། ད་ད་དུང་ཡིན་ན་མི་ག་ཚོད་ཡོད་རེད། ད་ལྟ་ལོ་མི་དུང་ཕྱུར་70་ལྷག་ཙམ། ད་ལོ་200་ལ་དགོས་ཀྱི་མ་རེད། ད་ལོ་150་ཟེར་འོང་དུས་གང་ལ་ཚང་མ་ད་ལྟ་དེ་རིང་སྐྱེས་པའི་ཕྲུ་གུ་དམར་འབྱར་དེ་འདྲ་ཡིན་པ་ཡིན་ན་ད་ལོ་150་ཟེར་འོང་དུས་གང་ལ་ཚང་མ་གཙང་མ་གཙང་རྐྱང་མེད་པ་ཆགས་ནས་ཡང་མི་གསར་པ་རྐྱང་རྐྱང་སླེབས་ཚར་རེད་དེ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་སོང་ཙང་བྱས་ཙང་། འཇིག་རྟེན་འདི་ལ་ཡུན་རིང་པོ་གནས་ཐུབ་ཀྱི་རེད་པས་ཟེར་ན་གནས་ཐུབ་ཀྱི་མ་རེད། འཇིག་རྟེན་འདིར་རིང་དུ་མི་གནས་པ་འཆི་བ་རྗེས་སུ་དྲན་པ་བསམ་པ། འཇིག་རྟེན་འདི་ལ་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད་བསམ་པ་ཡ་ད་གཙོ་བོ་དེ་ག་རེ་འཆི་བ་མི་རྟག་པ་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར་བ་དེ། གཅིག་བྱས། ད་དེ་འོག་ཏུ་འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ། ད་འཇིག་རྟེན་ཕྱི་མའི་དོན་དག་ལ་བསམ་ན་འཇིག་རྟེན་ཕྱི་མ་ལ་ཡ་དེ་ནི་ག་རེ་ཟེར། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ། འཇིག་རྟེན་ཕྱི་མ་ལ་ག་འདྲ་ཆགས་ཀྱི་རེད། འཇིག་རྟེན་ཕྱི་མ་ལ་འགྲོ་འོང་དུས་གང་ལ་ང་ཚོ་འགྲོ་ས་དེ་ལ་གཉིས་མ་གཏོགས་ཡོད་མ་རེད། འགྲོ་ས་གཉིས་དེ་ག་རེ་རེད། བདེ་འགྲོ་དང་ངན་འགྲོ་གཉིས་རེད། བདེ་འགྲོ་གི་འགྲོ་བ་དང་ངན་འགྲོ་གི་འགྲོ་བ་གཉིས་ཀྱི་གནས་སྟངས་ལ་བསམ་བློ་བཏང་དགོས་རེད་ཟེར་ཏེ། འགྲོ་བ་གཉིས་ཀྱི་བདེ་སྡུག་ལ་བསམ་པ། འཇིག་རྟེན་ཕྱི་མ་དཔེར་ན་ང་ཚོ་འདི་ནི་བདེ་འགྲོ་དང་ངན་འགྲོ། བདེ་འགྲོ་ལ་སྐྱེས་པ་ཡིན་ན་དེ་ལ་ཡང་ཁོ་བདེ་བ་ག་རེ་ག་རེ་འདུག་སྡུག་བསྔལ་ག་རེ་ག་རེ་འདུག་ངན་སོང་ལ་སྐྱེས་པ་ཡིན་ན་ངན་སོང་ལ་སྡུག་བསྔལ་ག་རེ་ག་རེ་འདུག་ག་རེ་ག་རེ་འདུག་དེ་གི་སྐོར་དུ་ཡག་པོ་བསམ་བློ་བཏང་དགོས་རེད། ཡག་པོ་ཤེས་ཐབས་བྱེད་དགོས་ཡོད་རེད། དེ་གསུང་དགོས་རེད། ད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གུང་ཐང་རིན་པོ་ཆེ་བསླབ་བྱ་ནང་བསྟན་དུ། ཡར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དུས་ད་ལྟ་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ། དེ་གསུང་དགོས་རེད། གུང་ཐང་རིན་པོ་ཆེ་བསླབ་བྱ་དེ་ནང་། དེ་ག་རེ་གསུང་དགོས་རེད་ཟེར་ཏེ། བྱས་ཙང་། སོ་སོ་ད་ལྟ་མི་གི་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད། མི་གི་ལུས་རྟེན་ཅིག་ཐོབ་བསྡད་ཡོད་དེ། ལམ་གཉིས་ཀྱི་བཞི་མདོ་དེ་ལ་བསྡད་དེ་ཡོད་རེད། ཉིས་མདོ་ལ་བསྡད་དེ་ཡོད་རེད། ལམ་ཀ་གཉིས་ཀྱི་ཉིས་མདོ་དེ་ལ་བསྡད་དེ་ཡོད་རེད། ལམ་ཀ་དེ་ཉིས་མདོ་དེ་ལ་བསྡད་ཡོད། ད་ཁྱེད་རང་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་དེ་ལ་ཡང་ན་ནི་ ཡར་འགྲོ་གི་རེད། ཡང་ན་མར་འགྲོ་གི་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ལམ་ཁ་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད་ད། འོ་ན་ཡར་འགྲོ་ན་ག་རེ་རེད་ཟེར་ན་མཐོ་རིས་ཐར་པའི་གོ་འཕང་། ཡར་མཐོ་རིས་མངོན་མཐོ་ལྷ་དང་མིའི་གོ་འཕང་དང་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ས་གཅིག་དེ་རེད། མར་ངན་སོང་གསུམ་པོ་གང་དུ་འགྲོ་ཟེར། ད་མར་འགྲོ་བ་ཡིན་ན་ངན་སོང་གསུམ་པོ་གང་རུང་ལ་འགྲོ་ཡ་རེད། ཡང་ན་དམྱལ་བ་ལ་སྐྱེ་ཡ་རེད། ཡང་ན་ཡི་དྭགས་ལ་སྐྱེ་བ། ཡང་ན་དུད་འགྲོ་ལ་སྐྱེ་བ། དེ་གང་རུང་མ་གཏོགས་སྐྱེ་ས་ཡོད་མ་རེད། མར་འགྲོ་ཟེར་དུས་གང་མར་ངན་སོང་གསུམ་པོ་གང་དུ་འགྲོ། དེ་ད་ལྟ་གདམས་ངག་རང་གི་ལག་ཟེར། ད་འདི་གནས་སྐབས་ལ་ཁྱེད་རང་གིས་ཡག་པོ་ཅིག་བྱས་པ་ཡིན་ན་ཅིག་ཁྱེད་རང་ཡར་འགྲོ་དང་མར་འགྲོ་གི་ས་མཚམས་དངོས་གནས་དེ་ཁྱེད་རང་ས་མཚམས་ཅིག་ལ་བསྡད་བསྡད་ཡོད་སོང་ཙང་ཁྱེད་རང་གི་ལག་པ་ལ་ཡོད་རེད། ཁྱེད་རང་གིས་ཡག་པོ་བྱས་དངོས་གནས་འདི་འདྲའི་གི་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་པ་ཡིན་ན། ཡར་འགྲོ་ཡག་གི་རེ་བ་དེ་ཡོད་རེད། འཇིག་རྟེན་ཕྱི་མ་ལ། ད་གལ་སྲིད་ཉེས་མེད་ཁྱེད་རང་ད་དུང་ཡིན་ན་མུ་མཐུད་ནས་ང་རང་ཚོ་ནམ་རྒྱུན་གྱི་བྱེད་སྟངས་ད་ག་རང་བྱས་ནས་འགྲོ་བ་ཡིན་ན་ད་ཡར་དང་མར་གཉིས་བྱས་ན་མར་འགྲོ་ཡ་ལ། འོ་དེ་ནི་ཐག་ཆོད་པ་རེད། འོ་དེ་འདྲ་ཡིན་དུས་གང་ལ། འོ་ད་དེ་ཚོའི་སྐོར་ལ་དེ་ནི་བསམ་བློ་ཞིབ་ཚགས་པོ་བཏང་དགོས་ཀྱི་རེད། ཡང་ད་ལྟ་འདི་ཚོའི་སྐོར་ལ་འདི་འདྲ་བཤད་འོང་དུས་གང་ལ། ད་འདི་ཚོ་བཤད་པ་ཡིན་ན་དཔེ་དེ་འདྲའི་སྡུག་བསྔལ་འདྲ་བོ་དང་དཀའ་ངལ་འདྲ་བོ་མང་པོ་བཤད་བསྡད་ན་ང་ཚོ་གུ་སུ་གཏོང་གི་འདུག་ཚིག་ཙམ་སྒྲ་ཙམ་ལ་ཡང་ཁྱེད་རང་དེ་འདྲའི་གུ་སུ་གཏོང་ནས་སེམས་ལ་མ་སྐྱིད་པ་བྱེད་དགོས་པ། འོ་དངོས་སུ་དེ་ལ་སྐྱེས་སོང་པ་ཡིན་ན་ག་རེ་བྱེད་དགོས་རེད་དེ་འདྲ། ཁ་ཤས་ཁ་ཤས་དེ་འདྲ་བཤད་ཉེན་འདུག་ཡ། དེ་བཤད་ན་དཔེ་སེམས་པ་སྐྱིད་པོ་མི་འདུག་ཁྱེད་དེ་འདྲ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 ་སྐྱེ་ཡ་ཡོད་རེད། དེ་འདྲ་མྱོང་གི་རེད། དེ་འདྲ་ཟེར་ཡོང་དུས་ཁོ་ཕར་ཞོག་ཚིག་ཙམ་ཐོས་པ་གི་དེ་ཙམ་གི་སོ་སོ་གི་སེམས་ལ་ཡང་མ་སྐྱིད་པ་ཆགས་ཀྱི་ཡོད་པ་ཡིན་ན། དངོས་སུ་དེ་ལ་སྐྱེས་སོང་པ་ཡིན་ན་ག་རེ་བྱེད་དགོས་ད། དེ་ང་ཚོ་བསམ་བློ་བཏང་དགོས་འདུག་ཡ། སོ་སོ་གྲ་སྒྲིག་ཏུ་མ་སོང་ན་སྔོན་ལ་ཡང་གྲ་སྒྲིག་ཏུ་བྱས་བཞག་པ་ཡིན་ན། ཁོ་དུས་ཚོད་ཡོད་པ་རེད། སོ་སོ་གྲ་སྒྲིག་བྱེད་ཐུབ་ཀྱི་རེད། བྱེད་ནུས་པ་རེད། བྱེད་ཀྱི་ཡོད་པ་རེད། དེ་རེད་ད། ང་ཚོ་གྲ་སྒྲིག་བྱེད་ཀྱི་མེད་པ་འདྲ་བོ་ཅིག་དང་ཡང་ན་གྲ་སྒྲིག་བྱས་ན་ཡང་བྱེད་མི་ནུས་པ་འདྲ་བོ་དང་། དེ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་དེ་འདྲ་མང་པོ་བཤད་ནས་དགོས་པ་ཡོད་མ་རེད། ཡིན་ན་ཡང་འདི་ཚོ་ཚང་མ་དང་ང་རང་ཚོ་ལུས་རྟེན་འདི་གི་ཐོག་ནས་བྱེད་ཐུབ་པ་ཅིག་བྱེད་ནུས་པ་ཅིག་བྱེད་ཀྱི་ཡོད་པ་ཅིག་རང་རང་སོ་སོ་གིས་བྱས་པ་ཡིན་ན་དེ་ད་ག་རང་ཁོ་ཅིག་ཁ་ལོ་དུ་མ་སོང་ན་ཁ་ལོ་བསྒྱུར་ཐུབ་ཡ་ཅིག་ཆགས་འདུག་ད་ལྟ་མ་སོང་ན་ང་ཚོ་དཔེར་ན་རླངས་འཁོར་བཏང་མཁན་འདྲ་བོ་ཅིག་ཆགས་འདུག་རླངས་འཁོར་དེ་ལམ་ཁ་ནང་ལ་དཔེ་ད་དྲང་པོ་དྲང་ཚིགས་བྱས་ནས་དངོས་གནས་ཉེས་མེད་སྐྱོན་མེད་བྱས་ནས་བཏང་དང་མ་བཏང་ཟེར་ཡ་དེ་དངོས་གནས་100%སོ་སོ་གི་ལག་པ་ག་ཅི་ཡོད་རེད་པ། དེ་སོ་སོ་གི་གང་བྱུང་མང་བྱུང་བྱས་གཟབ་གཟབ་མ་བྱས་དེ་འདྲ་བྱས་ནས་བརྡབ་སྐྱོན་ཤོར་དེ་འདྲ་བྱེད་དགོས་རེད། འོ་དེ་འདྲ་མ་གཏོགས་སོ་སོ་གི་གཟབ་གཟབ་བྱས་པ་ཡིན་ན་དེ་ནི་ཁོ་སོ་སོ་གི་ཏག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 ་ཁོ་འགྲོ་དགོས་ས་དེ་ལ་འགྲོ། འགྲོ་མ་དགོས་ས་དེ་ལ་མ་འགྲོ་བ་བྱས་ནས་ཏག་ཏག་རེ་ཡོང་དགོས་རེད། འོ་དེ་འདྲ་འདི་ཞིག་དེ་ནང་བཞིན་གྱི་སོ་སོ་གི་མི་ཚེ་ཚེ་འདི་དང་ཕྱི་མ་ཚང་མ་གི་མགོན་དང་སྐྱབས་དང་དཔུང་གཉེན་དང་ཚང་མ་དོན་དག་སོ་སོ་གི་ལག་པ་ལ་ཡོད་རེད། ད་དེ་འདྲ་ཅིག་མ་བྱས་ནས་ད་ལྟའི་གནས་སྐབས་ལ་གོ་སྐབས་བཟང་པོ་འདི་འདྲ་ཅིག་རག་པའི་སྐབས་དེ་ལ་ཁྱེད་རང་རྣམ་གཡེང་བྱས། ལེ་ལོ་བྱས། ཚེ་འདིར་སྣང་གི་ཆོས་རྐྱང་རྐྱང་གི་ཐོག་ལ་མགོ་འཁོར་ནས་ཁྱེད་རང་བསྡད་པ་ཡིན་ན་མཚམས་འདི་ལས་འདས་ན་ཐར་བ་དཀའ། ད་འདི་ལས་ཅིག་འདི་གི་གོ་སྐབས་དེ་ཅིག་ཤོར་སོང་པ་ཡིན་ན་དེ་ནི་ཧ་ཅང་གི་ཁག་པོ་རེད། འོ་ད་དེ་འདྲ་ཡིན་དུས་གང་ལ་དེ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་འོ་དེ། དེ་ནས་ད་སྤྱོད་འཇུག་གི་ནང་གི་ངས་དེ་ནས་ཚིག་ཅིག་འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུ་བ་གཞན་མེད་དེ། འདི་ལས་རྨོངས་པ་གཞན་མེད་དོ། བྱས་ཙང་འདི་འདྲའི་དལ་བ་རྙེད་གྱུར་ནས། འདི་འདྲའི་གི་ལུས་རྟེན་ཡག་པོ་ཅིག་ཐོབ་ནས། ད་སོ་སོ་དངོས་གནས་དྲང་ནས་གང་ཡོང་ཅི་ཡོང་གི་ཐོག་ནས་དགེ་བའི་ཕྱོགས་ལ་ཡང་དེ་ནས་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་མ་བྱས་པ་ཡིན་ན། ད་འདི་ལས་རྨོངས་པ་སྡུག་ཤོས། མི་ཤེས་པའི་ནང་ནས་མི་ཤེས་པ་སྡུག་ཤོས། མགོ་སྐོར་གྱི་ནང་ནས་མགོ་སྐོར་སྡུག་ཤོས་དེ་སོ་སོ་ལ་བཏང་པ་རེད། འདི་ལས་བསླུ་བ་གཞན་མེད་དོ། འོ་དེ་རེད། འོ་ད། འོ་ད་དེ་འདྲ་ཡིན་སོང་ཙང་ད་འདི་ནས་མར་དེ་འདྲ་ཡོང་གི་འདུག་ད། ཡ་ད། ད་དང་པོ་དེ་ལ་བཞི་འདུག་འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་བསམ་པ་དེ་ལ། ས་བཅད་བཞིའི་སྒོ་ནས་བཤད་ཀྱི་འདུག་བཞི་དེ་ག་རེ་རེད། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། བྱས་ཙང་ད་འཆི་བ་མི་རྟག་པ་མ་བསྒོམས་པའི་མ་བསྒོམས་ན་ཉེས་དེ་ལ་ཡང་སྐྱོན་ཡོད་རེད། བསྒོམས་པའི་ཕན་ཡོན། འཆི་བ་མི་རྟག་པ་བསྒོམས་པ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། འཆི་བ་དྲན་པའི་བློ་ཇི་ལྟ་བུ་ཞིག་སྐྱེས་པ། འཆི་བ་ག་འདྲ་བྱས་ནས་འཆི་བ་མི་རྟག་པ་དྲན་པ་ལ་འཆི་བ་ལ་བློ་སྦྱངས་པ་ལ་བློ་ག་འདྲ་ཅིག་སྐྱེ་དགོས་ཀྱི་ཡོད་རེད། འཆི་བ་དྲན་པ་བསྒོམ་པའི་ཚུལ་ལོ། ད་འཆི་བ་མི་རྟག་པ་བསྒོམ་པའི་ཚུལ་སྒོམ་ཚུལ་དེ་ཅིག་ས་བཅད་བཞིའི་སྒོ་ནས་བཤད་ཀྱི་འདུག་ད་དེ་དང་པོ་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། དོན་དག་སོ་སོ་གི་འཆི་བ་མི་རྟག་པ་མ་བསྒོམས་ན་སྐྱོན་ག་རེ་ཡོད་རེད། ད་དང་པོ་ནི། དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་པ་ལ། སྙིང་པོ་ལེན་པ་ལ་འཇུག་པ་ལ་ཕྱིན་ཅི་ལོག་བཞི་ལས། བྱས་ཙང་། ད་ང་ཚོ་གི་དེ་ནས་ཅིག་ དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པའི་ཐོག་ནས་འདི་སྙིང་པོ་ཡོད་པ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡ། དེ་འདྲ་ཅིག་ལ་ཡ་ད་ག་རེ་དེ་ཡོང་མ་བཅུག་པ་དང་རྩ་བ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དོན་དག་ང་ཚོ་མི་ཚེ་དེ་དཔེ་མི་ཚེ་ཐོབ་ནས་ཐོབ་གོ་མ་ཆོད་པ་མི་ཚེ་འཕྲོ་བརླག་བཏང་ཡ། འོ་དེ་འདྲ་ཅིག་དང་ཚེ་འདི་སྣང་གི་ཆེད་རྐྱང་རྐྱང་མ་གཏོགས་ཕྱི་མ་ཕན་ཆོད་ལ་ཡ་དེ་འདྲ་གི་བསམ་བློ་མ་ཡོང་བ་དང་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། འོ་དེ་རེད། ཕྱིན་ཅི་ལོག་བཞི་ལས། ད་ཕྱིན་ཅི་ལོག་བཞི་ལས་ཟེར་དེ་གང་ལ་ད་གིན་ངས་དང་པོ་ཞུས་ཡིན་པ། སྡུག་བསྔལ་བདེན་པའི་ཁྱད་ཆོས། མི་རྟག་པ་ལ་རྟག་པར་འཛིན་པ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དང་སོ་སོ་དང་བཅས་པ་མི་རྟག་པ་རེད། རང་བཞིན་ཁོ་རང་མི་རྟག་པ་རེད། ཁོ་རང་གི་ངོ་བོའམ་ཁོ་རང་གི་རང་བཞིན་ཟེར་ན་ཁོ་རང་གི་གནས་སྟངས་ངོས་ནས་དེ་ག་རེ་རེད་ཟེར་དེ་མི་རྟག་པའི་རང་བཞིན་རེད། ཁོ་མི་རྟག་པ་རེད་དེ། ཡིན་ན་ཡང་ཁོ་མི་རྟག་པ་ཡིན་པ་གང་ཞིག་ལ་ང་རང་ཚོ་ག་རེ་རེད་ཟེར་དེ་ག་ང་རང་ཚོ་བསམ་བློ་བཏང་སྟངས་དེ་རྟག་པ་ཡིན་པ་འཛིན་བསྡད་ཡོད་རེད། མི་རྟག་པ་ལ་འདི་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་ཉིད་དང་པོར་གནོད་པའི་སྒོར་གྱུར་པ་འགྱུར་རོ། འོ་དེ་རེད། དོན་དག་ག་རེ་ཟེར་ན་ང་ཚོ་མི་རྟག་པ་དོན་དངོས་པོ་གནས་སྟངས་ལ་མི་རྟག་པ་ཡིན་པ་གང་ཞིག་ལ་ང་ཚོ་དེ་རྟག་པ་ཡིན་པ་འཛིན། དོན་དངོས་ཡོད་ལ་སྡུག་བསྔལ་ཡིན་པ་གང་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ལ་བདེ་བ་ཡིན་པ་འཛིན། ཨ་ནི་སྟོང་པ་ལ། ཁོ་གཙང་བའི་བདག་བདག་གཞན་དོན་གཞན་གྱིས་སྟོང་པ་ཡིན་པ་གང་ཞིག་ལ། འོ་དེ་ནི་སྟོང་པ་མ་ཡིན་པ་འཛིན། བདག་མེད་པ་ཡིན་པ་གང་ལ་བདག་ཏུ་གྲུབ་པ་འཛིན་པ། འོ་དེ་འདྲའི་གི་འཛིན་པ་དེ་འདྲའི་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་མི་རྟག་པ་ལ་རྟག་པར་འཛིན་པ་དེ་ལ་བརྟེན་ནས། ད་གནོད་པ་ཐམས་ཅད་དང་སྡུག་བསྔལ་ཐམས་ཅད་དང་དཀའ་ངལ་ཚང་མ་དང་འོ་དེ་ཚོ་ཚང་མ་གི་སྒོ་ནང་བཞིན་དུ་མི་རྟག་པ་ལ་རྟག་པར་འཛིན་ས་འགྲོ་ནས་ཡོང་གི་ཡོད་རེད། འོ་ད་འདི་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་གཉིས། དེ་ཕྱིན་ཅི་ལོག་གཉིས། དང་པོར་གནོད་པའི་སྒོར་འགྱུར་རོ། གནོད་པ་ཐམས་ཅད་འབྱུང་ས་གི་སྒོ་དེ་དེ་ཆགས་ཀྱི་ཡོད་རེད། ད་དོན་དག་དེ་རེད་ད། ད་འདི་ནང་ལ་སོང་བ་དེ་རེད་ད། ད་ང་ཚོ་སོ་སོ་གི་དེ་ཡིན་མི་ཡིན་དང་དེ་ལ་ཡིད་ཆེས་བྱེད་མི་བྱེད་དང་དེ་དངོས་གནས་ཡིན་མི་ཡིན་དང་བློ་སྦྱོང་བྱེད། དེ་ནི་སོ་སོ་དངོས་ཡོད་གནས་སྟངས་ལ་བསམ་བློ་བཏང་འོ་དེ་འདྲ་བྱས་པ་ཡིན་ན། ར་འཕྲོད་ཀྱི་ཡོད་པ་ཅིག་རེད་བ། བློ་སྦྱོང་མ་བྱས་ན་སྐྱབས་སུ་མཆི་དེ་འདྲ་སོང་ཡིན་ས་རེད་ཡིན་ས་རེད་ཡིན་ས་རེད། དེ་མ་གཏོགས་དེ་ཙམ་བྱས་ནས་བཞག་བཞག་ན་ཕན་གི་ཡོད་མ་རེད་ད། ད་དེ་ཕྱིན་ཅི་ལོག་དཀར་ཟ་སྒོར་གྱུར་པའོ། ད་དེ་ལ་ཕྲ་རགས་གཉིས་ལས། ད་དེ་འདྲ་གི་དེ་ནི་མི་རྟག་པ་ལ་རྟག་པར་འཛིན་ཚུལ་དེ་ལ་ཡང་ཕྲ་རགས་གཉིས་ཡོང་དགོས་རེད། ཁོ་རགས་པ་གཅིག་དང་ཕྲ་བ་གཅིག་གཉིས་ཡོང་དགོས་རེད། གཉིས་དེ་ག་རེ་རེད་ལབ་པ་ཡིན་ན། དེ་ལ་ཕྲ་རགས་གཉིས་ལས། རགས་པའི་མི་རྟག་པ། འཆི་བ་ལ་མི་འཆི་སྙམ་པའི་རྣམ་པར་རྟོག་པ་ཉིད་གནོད་པའི་སྒོའོ། དེ་རེད་ད། དེ་ལ་ག་རེ་ཕྲ་རགས་གཉིས་ལས། རགས་པའི་མི་རྟག་པ་དེ་ག་རེ་ང་ཚོ་ངེས་པར་དུ་འཆི་གི་རེད་ཟེར་དེ་ནི། སྐྱེས་ཙམ་ནས་འཆི་བའི་བདག་ཉིད་དུ་གྲུབ་པ་རེད། མ་གཏོགས་ང་ཚོ་དང་པོ་སྐྱེ་བའི་གནས་སྐབས་དེ་ལ་འཆི་བའི་བདག་ཉིད་ལ་མ་གྲུབ་པ། འཆི་བ་ཟེར་དེ་ཀྱང་རྒྱུ་རྐྱེན་གཞན་དག་ཅིག་ལ་བརྟེན་ནས་གྲུབ་དགོས་ཉེན་འདྲ་བོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ང་ཚོ་ད་ག་རང་སྐྱེ་བ་ད་ག་རང་འཆི་བའི་ངོ་བོ་གྲུབ་ཚར་རེད། སྐྱེ་བ་ད་ག་རང་གི་ཁོ་འཆི་བ་དང་མཉམ་དུ་གྲུབ་ཚར་རེད། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེས་ནས་འཇིག་པར་འགྱུར་བ་སྟེ། ཁོ་སྐྱེས་ཙམ་ནས་འཇིག་པའི་བདག་ཉིད་དུ་གྲུབ་ཚར་རེད། ང་ཚོ་མི་ཡིན་པ་ཡིན་ན་ཁོ་སྐྱེས་ཙམ་ནས་འཆི་བའི་བདག་ཉིད་དུ་གྲུབ་ཚར་རེད། འོ་དེ་སོང་། དེ་གྲུབ་ཚར་རེད། ད་ཡིན་ན་ང་ཚོ་ལྟ་སྟངས་དེ་ག་རེ་ཟེར་ན་མི་རྟག་པ་ལ་རྟག་པར་ང་ཚོ་ངེས་པར་དུ་འཆི་གི་རེད་ད། འཆི་གི་རེད་ད། འཆི་བ་ལ་ད་ལྟ་ང་འཆི་གི་མ་རེད། ད་ལྟ་འཆི་གི་མ་རེད། ད་ལྟ་འཆི་གི་མ་རེད། ད་ལྟ་འཆི་གི་མ་རེད་ཟེར། འོ་དེ་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། དེ་ལ་བརྟེན་ནས་ང་ཚོ་གནོད་པ་དང་གཅིག་དཀའ་ངལ་དང་ད་འདི་ཆོས་ཡང་དག་པ་ཅིག་མ་ཡོང་བ་དང་དེ་ཚོ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ། རྣམ་པར་རྟོག་པ་ཉིད་གནོད་པའི་སྒོའོ། གནོད་པ་འབྱུང་ས་གི་སྒོ་དེ་དེ་ཆགས་བསྡད་ཡོད་རེད། འདི་ལ་ཡང་། ད་འདི་ལ་ཡང་ག་རེ་རེད་ཟེར་དུས་འདི་ཁོ་མི་འཆི་བསམ་པ་དེ་ལ་ཡང་། ང་འཆི་གི་མ་རེད། འཆི་ཡང་དོན་དངོས་པོ་གནས་སྟངས་འཆི་གི་ཡོད་རེད་ད། ཤི་བ་ངེས་པ་རེད། ཡིན་ན་ཡང་མི་འཆི་མི་འཆི་མི་འཆི་ང་ཤི་གི་མ་རེད་ཤི་གི་མ་རེད་བསམ་པ་དེ་འདི། དེ་འདྲའི་མི་འཆི་མི་འཆི་བསམ་པ་དེ་ལ་ཡང་། འདི་ལ་ཡང་། ད་གཟོད་མཐར་འཆི་བ་ཞིག་འོང་སྙམ་པ་ནི་ཀུན་ལ་ཡོད་ཀྱང་། རྗེས་མ་ཞིག་ད་ཤི་གི་རེད། ནམ་ཞིག་གི་ཚེ་ན་ང་ཤི་གི་རེད་བསམ་པ་འདྲ་བོ་དེ་ད་དེ་ང་ཚོ་ཅིག་སློབ་སྦྱོང་བྱས་མ་བྱས་ཚང་མ་ལ་ཡོད་རེད། ཡོད་ན་ཡང་འདི། འདི་ལ་ཡང་ད་གཟོད་མཐར་འཆི་བ་ཞིག་འོང་སྙམ་པ་ནི་ཀུན་ལ་ཡོད་ཀྱང་ཉི་མ་རེ་རེ་བཞིན་དེ་རིང་མི་འཆི། དེ་རིང་ཡང་མི་འཆི་སྙམ་དུ་བློས་མི་འཆི་བའི་ཕྱོགས་འཛིན་པ་ནི་འཆི་ཁ་མ་ཚུན་ཆད་ལ་འབྱུང་ངོ་། ད་ཧ་གོ་སོང་། ནམ་ཞིག་གི་ཚེ་ན་ང་ཤི་གི་རེད་བསམ་པ་དེ་དེ་ང་ཚོ་ཅིག་སློབ་སྦྱོང་བྱས་མ་བྱས་ཚང་མ་ལ་ང་ཤི་གི་རེད་བསམ་པ་འདྲ་བོ་ཅིག་ད་སྐྱེ་གི་རེད། ཡིན་ན་ཡང་ད་ག་རེ་བྱེད་ཀྱི་རེད། དེ་རིང་ཤི་གི་རེད། དེ་རིང་ཡང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། བདུན་ཕྲག་རྗེས་མ་ཡང་ཤེས་གི་མ། ལོ་ཟླ་བ་རྗེས་མ་ད་ལོ་རྗེས་མ་ད་དེ་ཤེས་གི་མ་རེད་ཤེས་གི་མ། ད་དོན་དག་མི་ཤེས་པའི་ཕྱོགས་ལ་ཡང་ང་ཚོ་དཔེ་བློ་དེ་ཤུགས་ཆེན་པོ། བློ་ཁ་དེ་དེའི་ཕྱོགས་ལ་དཔེ་ཤུགས་ཆེ་ཡ་ཕྱོགས་ནས་བསྡད་དེ་ཡོད་རེད། ཐ་ན་ཤི་ཁ་ཚུན་ཆད་དངོས་གནས་དྲང་གནས་དཔེ་ཆུ་ཚོད་སྐར་མ་ཁ་ཤས་ཀྱི་ཤི་ལ་ཉེ་བ། ཤི་བར་ངེས་པ། དེ་འདྲའི་དུས་ཚོད་ཡིན་པ་ཡིན་ན་ད་ལྟ་ཡང་ང་ཤི་གི་མ་རེད་བསམ་པའི་བསམ་བློ་དེ་མང་པོ་ཡོད་རེད། དེ་དངོས་གནས་དྲང་གནས་ཡོད་རེད། ང་རང་འདྲ་བོ་ཡིན་ན་ཡང་དེ་འདྲའི་མང་པོ་དེ་འདྲ་མཐོང་མྱོང་གོ། ཁོ་ཤི་ཁ་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཡིན་ན་མི་འཆི་བའི་ཕྱོགས་ལ་ཡ་ཅིག་རེ་བ་འདྲ་བོ་དེ་100%་བརྒྱབ་ནས་བསྡད་བསྡད་ཡ་མ་གཏོགས། ད་དངོས་གནས་དྲང་གནས་ད་ཡིན་ན་དངོས་གནས་དྲང་གནས་ཤི་གི་རེད། ད་གསོན་ཡ་ལ་ང་ཅིག་རེ་བ་འདྲ་བོ་ཅིག་རྒྱག་ཡ་མི་འདུག་ད་དངོས་གནས་དྲང་གནས་ང་ཚོ་ཤི་གི་རེད། ད་ཤི་བ་ལ་སོ་སོ་གི་ཅིག་གྲ་སྒྲིག་འདྲ་བོ་འདི་འདྲ་འདི་འདྲ་བྱེད་དགོས་འདུག་བསམ་པ་འདྲ་བོ་འོ་འདི་འདྲ་ཅིག་མ་བྱས་པ་ཅིག་ཁོ་ཤི་ཁ་དངོས་གནས་དྲང་གནས་ཉི་མ་གཉིས་གསུམ་གི་རྗེས་ལ་འོ་དེ་ནི། ཞོགས་ཀའི་སྔ་མོ་དེ་འདྲ་གི་བར་རིགས་ལ་ཤི་འགྲོ་མཁན་དེ་འདྲ་གི་ཤི་བར་ངེས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་མི་འཆི་བའི་ཕྱོགས་ལ་ཡང་ད་ལྟ་ཡང་བློ་དེ་ཤུགས་ཆེ་ཡ་ཡོང་གི་རེད། བསམ་བློ་དེ་ཤུགས་ཆེ་ཡ་བཏང་གི་རེད། འོ་དེ་འཆི་ཁ་མ་ཚུན་ཆད་ལ་འབྱུང་ངོ་། ད་ལྟ་ཡང་ཤི་གི་མ་རེད། ད་ལྟ་ཡང་ང་ཤི་གི་མ་རེད། ཤི་གི་མ་རེད། ཤི་གི་མ་རེད་བསམ་པའི་བསམ་བློ་དེ་དེ་ནི། དོན་དག་ཤི་ཁ་མ་དེ་འདྲ་ཡིན་པ་ཡིན་ན་དཔེ་ན་ཚ་གིས་མནར་ནས་དཔེ་ཁྱོན་ནས་ཧ་ཅང་གི་དཔེ་དེ་འདྲ་ཆགས་བསྡད་ཡོད་པ་ཡིན་ན། འོ་ད་དེ་སྨན་པ་ཡིན་ན་ཡང་དཔེ་ད་ཅི་སྐྱོབ་ཐབས་མི་འདུག་ལབ་པ་ཡིན་ན་ཡང་ད་དུང་ཡིན་ན་ཅིག་དེ་ནི་མི་འཆི་བའི་ཕྱོགས་ལ་དེ་ནི་བསམ་བློ་དེ་བཏང་གི་རེད། ད་དེ་ང་ཚོ་ལ་འདུག་མི་འདུག་ད་འདི་གཙོ་བོ་དེ་སོ་སོ་ལ་གསུང་དགོས་རེད། ད་ང་ལ་གསུང་དགོས་རེད་མ་གཏོགས་ཕར་ཕྱོགས་མི་དེ་ལ་ཁོ་ལ་གསུང་དགོས་མ་རེད། ང་ཚོ་ཚང་མ་སོ་སོ་གི་སྒང་ལ་དེ་སོ་སོ་གི་དེ་བསམ་བློ་དེ་འདུག་མི་འདུག་འོ་དེ། དེའི་གཉེན་པོ་ཡིད་ལ་མ་བྱས་པར། ད་དེ་འདྲའི་གི་ཅིག་རྟག་འཛིན་ཤུགས་ཆེན་པོ་ཟེར་ན་མི་འདུག་རྟག་འཛིན་རགས་པ་ཤུགས་ཆེན་པོ་ཅིག་འདུག་ཨ་ཟེར། ད་དེ་གི་གཉེན་པོ་དེ་ངེས་པར་དུ་གོམས་དགོས་དགོས་རེད། གཉེན་པོ་ཡིད་ལ་བྱེད་དགོས་རེད། གཉེན་པོ་ཡིད་ལ་མ་བྱས་པ་ཡིན་ན་དེའི་གཉེན་པོ་ཡིད་ལ་མ་བྱས་པར། དེ་ལྟ་བུའི་བློ་དེས་བསྒྲིབས་ན། ད་དེ་འདྲའི་གི་བསམ་བློ་དེ་ལ་ཡང་གཉེན་པོ་ཁྱོན་ནས་མ་བསྟེན་ནས་དེ་འདྲའི་ཅིག་སོ་སོ་ད་ལྟ་ཡང་ཤི་གི་མ་རེད། ད་ལྟ་ཤི་གི་མ་རེད། དེ་འདྲའི་གི་བསམ་བློ་དེ་གི་ཤུགས་ཆེན་པོ་ཆགས་པ་ཡིན་ན་དེ་གིས་བསྒྲིབས་ནས། བསྒྲིབས་ན། ཚེ་འདིར་སྡོད་པའི་བློ་སྐྱེས་ནས། ད་ཚེ་འདི་ང་བསྡད་གི་རེད། ད་ལྟ་བསྡད་གི་རེད། ད་ལྟ་བསྡད་གི་རེད་བསམ་པའི་དེ་འདྲའི་གི་བློ་དེ་ཤུགས་ཆེན་པོ་སྐྱེས་ནས། དེའི་རིང་ལ་འདི་དང་འདི་དགོས་སོ་ཞེས་ཚེ་འདི་ཙམ་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་འབའ་ཞིག་སེམས་སེམས་ནས། དེ་རེད་ད། ད་ཁྱོད་ང་ཤི་གི་མ་རེད་བསམ་པའི་བློ་དེ་ཤུགས་ཆེ་རེ་ཆེ་རེ། ད་དེ་གི་དཔེ་བསམ་བློ་དེ་གི་སྟོབས་ཀྱིས་སོ་སོ་གི་ཅིག་རྣམ་དཔྱོད་ཚང་མ་དེ་གིས་བསྒྲིབས་ནས། ད་ང་ཚེ་དཔེ་རྒྱུན་རིང་པོ་ལ་བསྡད་གི་རེད། བསྡད་པའི་སྐབས་ལ་ང་ལ་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་འདི་དགོས་ཀྱི་འདུག་བསམ་ནས། ད་དེ་ཚོ་དཔེ་མང་པོ་ཅིག་དཔེ་ཐོག་ལ་ཡ་དེ་འདྲའི་འཆར་གཞི་མང་པོ་བཟོ། འོ་ད་དཀའ་ལས་མང་པོ་བརྒྱབ། ད་དེ་འདྲའི་བྱུང་དུས་ཚེ་འདི་འབའ་ཞིག་གི་ཆེད་དུ་འོ་དེ་འདྲའི་མི་ཚེ་འདྲ་བོ་དེའི་མགོ་ནས་རྫོགས་འགྲོ་གི་རེད། སེམས་སེམས་ནས། འཇིག་རྟེན་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་དོན་ཆེན་པོ་དག་ལ་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། ད་དེ་གསལ་བོ་ཆགས་སོང་། འཇིག་རྟེན་ཕྱི་མ། དེ་ཡང་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་དེ་འདྲའི་གི་ཕྱོགས་ལ་ད་བསམ་བློ་ཁྱོན་ནས་ཟུར་ཙམ་ཡང་དེ་ནས་མ་སྐྱེ་བ། འོ་དེ་འདྲའི་ཅིག་དེ་འདྲའི་གི་ཕྱོགས་ལ་ཡང་ང་ཚོ་རྣམ་དཔྱོད་སྐྱེ་བའི་ནུས་པ་ཡོད་རེད། ཤེས་རབ་ཡོད་རེད། རྣམ་དཔྱོད་ཡོད་རེད། དེ་དངོས་གནས་བྱས་ན་ཅིག་བསམ་བློ་རྒྱ་ཆེན་པོ་བཏང་བ་ཡིན་ན་ང་ཚོ་བཏང་ཡག་གི་འོ་དེ་ནས་ཅིག་མཐུན་རྐྱེན་ཡོད་རེད། ད་ཡིན་ན་དེ་བསམ་བློ་ད་གི་གུ་སུ་དོག་པོ་དེ་གིས་བསྒྲིབས་ནས། དེ་འདྲའི་གི་རྣམ་དཔྱོད་དེ་ཚོ་ཚང་མ་དེ་སྐྱེ་བཅུག་གི་ཡོད་མ་རེད། དེ་ནི་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། ཆོས་ལ་འཇུག་པའི་བློ་སྐྱེར་མི་སྟེར་ལ། བྱས་ཙང་ཆོས་ལ་འཇུག་པའི་བློ་རྣལ་མ་ཅིག་ཁྱོན་ནས་སོ་སོ་གི་རྒྱུད་ལ་སྐྱེ་བཅུག་གི་ཡོད་མ་རེད། ད་འགྲིག་སོང་ཡ། ཁོ་མི་རྟག་པ་ག་རེ་རེད་ཟེར་དུས་གང་། མི་རྟག་པ་དང་འཆི་བ་མི་རྟག་པའི་སྐོར་ལ་ཡང་སློབ་སྦྱོང་དང་གོ་བ་ཡག་པོ་མ་ཆགས་པ་ཡིན་ན་ད་འདི་འདྲའི་འདྲ་བོ་རྐྱང་རྐྱང་གི་ཐོག་ལ་མགོ་འཁོར་ནས་བསྡད་བསྡད་ཀྱི་རེད། དེ་འདྲ་ཅིག་ཡིན་སོང་ཙང་ད་ཁོ་རང་སོ་སོ་ཚེ་འདི་གི་བྱ་བཞག་འདྲ་བོ་དེ་འདྲ་གི་རྐྱང་རྐྱང་གི་ཆེད་དུ་མ་གཏོགས་འཇིག་རྟེན་ཕྱི་མའི་ཆེད་ལ་ཡང་བསམ་བློ་གས་ཁུ་ཅིག་བཏང་གི་མ་རེད། ཐར་པ་ཐམས་ཅད་མཁྱེན་པའི་དོན་ལ་བསམ་བློ་བཏང་གི་མ་རེད། གས་ཁུ་ཅིག་བསམ་བློ་བཏང་གི་མ་རེད། ཨ་ལས་དྲི་བ་འདུག་ལགས་སོ། ཨང་ཡ། ཨང་མི་སྟེར་ལགས། བརྒྱ་ལ། གལ་སྲིད་བརྒྱ་ལ་ཟེར་ཏེ་གལ་སྲིད་ཉི་མས་ཟེར་གོ་ད། ཐོས་པ་དང་བསམ་པ་དང་སྒོམ་པ་སོགས་ལ་ཞུགས་ཀྱང་། ད་ང་དང་ང་ལྟ་བུ། ཅིག་གལ་སྲིད་ཉི་མས་གི་ཡང་ཅིག་སོ་སོ་ཅིག་དེ་འདྲ་གི་གཞུང་ཆེན་པོ་དང་དེ་འདྲ་ལ་ཅིག་ཐོས་པ་དང་བསམ་པ་འདྲ་བོ་དང་ཅིག་དེ་འདྲ་གི་སྒོམ་པ་སོགས་ལ་བལྟས་ཚེ་ཅིག་གོ་སྐབས་ཡ་རག་དེ་འདྲ་ཅིག་བྱེད་ཀྱི་ཡ་བྱུང་བ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ཚེ་འདི་པ་ཙམ་གྱི་ཆེད་དུ། ད་ག་རང་མི་ཚེ་འདི་ཁོ་ན་མི་ཚེ་འདི་གཏམ་གྱི་ཆེད་དུ། མིང་གི་ཆེད་དུ། གོ་ས་གི་ཆེད་དུ། དཔལ་འབྱོར་གྱི་ཆེད་དུ། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཤོར་ཡ། ད་དེ་འདྲའི་གི་རྐྱང་རྐྱང་གི་ཆེད་དུ་ཤོར་འགྲོ་གི་ཡོད་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་ད་དངོས་གནས་དྲང་ནས་དེ་རེད་ད། ཚེ་འདི་པ་ཙམ་གྱི་ཆེད་དུ་སོང་། དེ་ནས་སོང་ནས་དགེ་བ་ཅི་བྱས་མཐུ་ཆུང་ཞིང་། དེ་རེད། སོ་སོ་དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ནུས་པ་ཆུང་ཆུང་ཅིག་མ་གཏོགས་ཐོན་གི་མ་རེད། དེ་ཐོན་གི་མ་རེད་བ་ཡ། སོ་སོ་དགེ་བ་ཟེར་ཏེ་ཚེ་འདི་ལ་ཡང་ཕན་དགོས་ཡོད་རེད་ལ། འཇིག་རྟེན་ཕྱི་མ་ཕྱི་མ་ཕྱི་མ་ད་ནི་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་འགྲོ་ཡ་ཅིག་དེ་འདྲ་ཅིག་ཡོང་དགོས། ད་ང་རང་ཚོ་ཅིག་ད་ང་ཅིག་བྱས་ཅིག་མཆོད་པ་འགྲོ་ཕི་མ་ཎི་འགྲོ་འདོན་ཅིག་མང་པོ་ཅིག་ག་ཚོད་ག་ཚོད་བྱས་པ་ཡིན་ན་དེ་ལ་ཡང་ཅིག་ནུས་པ་འགྲོ་དེ་ཙམ་སེམས་ལ་ཡང་འགྱུར་བ་དེ་ཙམ་མ་སོང་བ་དང་སོ་སོ་ལ་དེ་ཙམ་གྱི་ནུས་པ་འགྲོ་གྲུབ་འབྲས་འགྲོ་ཅིག་མ་ཐོན་པ་དང་གཙོ་བོ་ག་རེ་བྱས་རེད་ཟེར་དུས་གང་ལ་ཆོས་ཀྱིས་ལན་པ་མ་རེད། སོ་སོ་གིས་ལན་པ་རེད། སོ་སོ་གི་བྱེད་སྟངས་མ་འགྲིག་པའི་དབང་ལན་པ་རེད། སོ་སོ་བྱེད་སྟངས་ཡག་པོ་ཅིག་ཤེས། དངོས་གནས་དྲང་གནས་ཀྱི་དོན་དམ་པའི་སོ་སོ་སེམས་གཏིང་ནས། སེམས་བསམ་པའི་གཏིང་ནས་ཟེར་ཡ་ཅིག་འདུག་ང་ཚོ་ཁ་ཙམ་ཚིག་ཙམ་མ་ཡིན་པ། འདྲ་ཆགས་ཆགས་མ་ཡིན་པ། ཕྱི་གི་རྣམ་འགྱུར་ཙམ་མ་ཡིན་པ། གཟུགས་བརྙན་ཙམ་མ་ཡིན་པ། སེམས་གཏིང་ནས། གཞན་གྱིས་བསྟོད་ར་བཏང་ན་མ་བཏང་ན། གཞན་གྱིས་མཐོང་ན་མ་མཐོང་ན། དོན་དག་སོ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 ་གི་ངོས་ནས་དྲངས་ནས་སེམས་རྒྱུད་ཀྱི་ཐོག་ལ་དེ་ནས་ཅིག་སྣུམ་འགྲོ་བོ་དེ་སོ་སོ་གི་སེམས་ཀྱི་སྒང་ལ་ཡ་ཅིག་ཕོག་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་སོ་སོ་གི་ཉི་མ་རེ་རེ་ལ་ཚིག་གཅིག་མ་གཏོགས་མ་སྦྱང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་ཡིན་པའི་ཚེ་འདིར་སྣང་ཁོ་ན་ལ་ཞེན་པའི་ཐོག་ནས་བྱས་པ་ཡིན་ན་ད་ང་ནང་བཞིན་མ་གཏོགས་ནུས་པ་གལ་པོ་ཅིག་ཐོན་གི་མ་རེད་དེ་ཟེར། དེ་ཡང་ཉེས་སྐྱོན་སྡིག་ལྟུང་དང་འབྲེལ་བར་འཇིགས་པས། འོ་ད་དེ་དེ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ལ་ཉེས་སྐྱོན་ཉི་མ་རེ་རེ་ལ་ཡ་ད་ཅིག་སྡོམ་པ་དང་དེ་འདྲའི་དམ་ཚིག་སྡོམ་པ་ཁས་ལེན་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་མི་རྟག་པའི་སྐོར་ལ་ཡ་དེ་ནི་སོ་སོ་གོ་བ་ཡག་པོ་མེད་པ་ཡིན་ན། ད་དངོས་གནས་སོ་སོ་ལ་སྡིག་པ་དང་ལྟུང་བ་ཆར་པ་བབས་པ་ནང་བཞིན་བབས་ཀྱི་རེད། ག་རེ་རེད་ཟེར་དུས་དེ་ཙམ་གྱི་འཛེམ་དོགས་དུ་སེམས་ལ་ཚོར་བ་དེ་ཙམ་མེད་སོང་ཙང་འཛེམ་དོགས་བྱེད་ཀྱི་མ་རེད། དེ་ཡང་ཉེས་སྐྱོན་སྡིག་ལྟུང་དང་འབྲེལ་བར་འཇིགས་པས། ད་ང་ཚོ་ཅིག་ཆོས་ཁས་ལེན་མཁན་ཅིག་ཡིན་པ་མི་རྟག་པའི་སྐོར་ལ་དེ་ནས་ཅིག་ད་མི་སྐྱ་ཡིན་ན་སུ་ཡིན་པ་ཡིན་ན་ད་སྡིག་པ་ཧ་ཅང་མང་པོ་བྱེད་ཀྱི་རེད། འཇིགས་པས། ངན་འགྲོ་ཡི་རྒྱུ་དང་མ་འདྲེས་པ་དཀོན་ནོ། ད་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་བྱེད་པ། ཆོས་བྱེད་པ་ཡིན་ན་ཆོས་བྱེད་པའི་གཟུགས་བརྙན་དུ་ཤོར། འཇིག་རྟེན་ཆོས་བརྒྱད་དང་མིང་དང་དེ་འདྲ་གི་དབང་དུ་ཤོར་ནས་ད་དེ་འདྲ་ཅིག་ཡོང་དུས་གང་ལ་ཡ་ད་ཅིག་དཔེ་ཁྱོན་ནས། འོ་དེ་ནི་ཅིག་ག་རེ་ཟ་མི་དགེ་བ་དང་འདྲེས་པ་དང་ངན་སོང་གི་རྒྱུ་འགྲོ་དེ་འདྲའི་དང་ཅིག་འདྲེས་འགྲོ་ཡ་ཅིག་མ་གཏོགས་ཅིག་བདེ་འགྲོ་དང་ཅིག་ཐར་པའི་གོ་འཕང་གི་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་ཡ་ཧ་ཅང་གི་དཀོན་པོ་ཆགས་ཀྱི་ཡོད་རེད། གལ་ཏེ་འཇིག་རྟེན་ཕྱི་མ་ལ་དམིགས་ནས་སྒྲུབ་ཏུ་ཆུག་ཀྱང་། གལ་སྲིད་ཉི་མའི་སོ་སོ་འཇིག་རྟེན་ཕྱི་མ་ལ་ཅིག་དམིགས་ནས་ཅིག་ཆོས་སྒྲུབ་པ་ཡིན་ན་ཡང་། ཕྱིས་ནས་རིམ་གྱིས་སྒྲུབ་བོ་སྙམ་པའི་ཕྱི་བཤོལ་གྱི་ལེ་ལོ་འགོག་མི་ནུས་ཤིང་། གཉིད་རྨུགས་དང་བྲེ་མོ་ཡི་གཏམ་ད་ག་རང་རེད། གལ་སྲིད་ཉི་མའི་འཇིག་རྟེན་ཕྱི་མ་ལ་ཅིག་བསམ་བློ་འདྲ་བཏང་ནས་ཡང་ད་ཅིག་དེ་ནས་སོ་སོ་ཅིག་སྒྲུབ་མདོག་འདྲ་ཅིག་བྱེད་པ་ཡིན་ན། ཡང་ན་ནི་ད་ལྟ་སྒྲུབ་གི་ཡིན། ང་དངོས་གནས་དྲང་གནས་འཇིག་རྟེན་ཕྱི་མ་ཞེད་སྣང་ཚ་པོ་འདུག་ད་དངོས་གནས་དྲང་གནས་ཅིག་དེ་འདྲའི་ལ་ཕན་པའི་ཆེད་དུ་ང་སྒྲུབ་གི་ཡིན་བསམ་ན་སང་ཉིན་བྱེད་གི་ཡིན། གནངས་ཉིན་བྱེད་གི་ཡིན། བདུན་ཕྲག་རྗེས་མ་ལོ་རྗེས་མ་ཁ་ཤས་ཁ་ཤས་ལ་དེ་འདྲའི་སྐད་ཆ་དྲིས་དུས་གང་ད་ལྟ་ད་ང་ཅིག་ག་རེ་ཟེར་ཅིག་སློབ་སྦྱོང་ཅིག་མ་ཐུབ་བར་དུ་ཆོས་བྱེད་གི་མིན། ཆོས་དངོས་གནས་བྱེད་གི་ཡིན། ད་ག་དུས་བྱེད་གི་ཡིན་ལབ་དུས་རྗེས་མ་རྗེས་མ་བྱེད་གི་ཡིན་ཟེར་འགྲོ། ལོ་ཏོག་ཙམ་ཆེན་པོ་ཆགས་དུས་བྱེད་གི་ཡིན། དེ་འདྲའི་ལབ་མཁན་མང་པོ་འདུག་དེ་ཧ་ཅང་གི་ནོར་འཁྲུལ་རེད། ལོ་ཆེན་པོ་ཆགས་ཚར་དུས་ང་དབང་པོ་ཚང་མ་ཉམས་འགྲོ་གི་རེད། དེ་ནས་ཤུགས་ཆེན་པོ་བྱེད་ཐུབ་གི་མ་རེད། ད་ལྟ་དངོས་གནས་དྲང་ཆོས་ཟེར་བ་དེ་ཚེ་འདི་ཙམ་ལ་ཕན་ཐོགས་མ་ཡིན་པ། ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཐོགས་ཅིག་ཡིན་སོང་ཙང་། དེའི་སྐབས་སུ་དབང་པོ་དང་ཚང་མ་གསལ་བའི་སྐབས་དེ་ལ་སྒྲུབ་དགོས་ཀྱི་རེད། ང་ཚོ་དོན་དག་ཆེན་པོ་ག་རེ་ཡིན་པ་ཡིན་སོ་སོ་ལུས་ཤུགས་དང་སེམས་ཤུགས་ཡོད་པའི་སྐབས་དེ་ལ་བྱེད་དགོས་ཀྱི་རེད་བ། དེ་ཁོ་དངོས་ཡོད་གནས་སྟངས་རེད་བ། དེ་ནང་བཞིན་ང་ཚོ་ཚེ་འདི་གི་ཅིག་ཆེད་དུ་ཡིན་པ་ཡིན་ན་མི་ཚེ་འདི་གི་དོན་དག་རེད། དེ་ཡང་དངོས་གནས་དྲང་ང་ཚོ་སྒྲུབ་དགོས་ཀྱི་རེད། ཚེ་འདི་དང་ཕྱི་མ་གཉིས་ཀྱི་ཆེད་དུ་ཡིན་པ་ཡིན་ན་དབང་པོ་གསལ་བའི་སྐབས་དང་ལོ་ཆུང་བའི་སྐབས། འོ་ད་ཅིག་ག་རེ་ཡིན་པ་ཡང་རྣམ་རིག་གསལ་བའི་སྐབས་ལ་སྒྲུབ་དགོས་ཀྱི་རེད། འོ་དེ། འོ་ཅིག་ཕྱི་བཤོལ་གྱི་ལེ་ལོ་འགོག་ནུས་ཀྱི་མ་རེད། ག་དེ་ནས་གཉིད་ཁུག་འགྲོ་གི་རེད། ད་གཉིད་ཀྱི་དུས་ཚོད་ཅིག་མི་ཚེ་གཅིག་རྫོགས་འགྲོ་གི་རེད། ཁ་ལག་ཟ་ནས་དུས་ཚོད་ཅིག་ཨ་ནི་དཔེ་ཁྱོན་ནས་ཅིག་དཔེ་གཏམ་དགོས་པ་ཡོད་མེད་ངག་འཁྱལ་འདྲ་མི་འདྲ་བཤད་ནས། མི་ལ་ཁ་བཏང་ཡ་ལ་སོགས། སྤྱི་ཚོགས་ལ་ཁ་བཏང་ཡ། ད་ཅིག་ཨ་ནི་མགོ་ལ་བསྡད་ཡ། དེ་ནས་ཆོས་ལ་ཁ་བཏང་ཡ། ད་དེ་འདྲ་གི་བྲེ་མོ་གཏམ་ཟེར། འོ་དེ་འདྲ་གི་ད་ཚིག་དཔེ་སྡུག་ཅག་དེ་འདྲ་གི་ང་ཚོ་ངག་འཁྱལ་གི་རིགས་འདྲ་མི་འདྲ་བཤད་ནས་དེ་འདྲ་གི་དུས་ཚོད་མང་པོ་རྫོགས། བཟའ་བཏུང་ལ་སོགས་པའི་རྣམ་གཡེང་གིས་དུས་འདའ་བས། བརྩོན་པ་ཆེན་པོས་ཚུལ་བཞིན་དུ་སྒྲུབ་པ་མི་འོང་ངོ་། འོ་ད་དེ་རེད་དེ། དེ་ཚོ་ཚང་མ་མ་ཡོང་བ་སྒོ་དེ་ག་བ་ནས་འགག་བསྡད་ཡོད་རེད་ཟེར་དུས་གང་མི་རྟག་པའི་སྐོར་ལ་ཡང་སོ་སོ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་མེད་པ། འོ་དེ་ལས་ཡོང་གི་ཡོད་རེད། ཉིན་གུང་བདེ་ལེགས། འོ་ཐུགས་རྗེ་ཆེ། དེ་ནས་ད་ཉིན་གུང་བདེ་ལེགས་ཞུ། བདེན་པ་བཞི་ཡི་ནང་གི་སྟོང་བདག་མེད་གཉིས་ཁྱད་པར་ཇི་ལྟར་འབྱེད་དགོས་སམ། ཨ་ལས། བདེན་པ་བཞི་གི་ནང་ནས་སྟོང་པ་དང་བདག་མེད་པ་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ་དགོས་ཀྱི་རེད། ཁྱད་པར་ཇི་ལྟར་ཕྱེ་དགོས། ཕྱེ་དངོས་གནས་ཁྱད་པར་ཇི་ལྟར་ཕྱེ་དགོས། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། འོ་དེ་བརྒྱབ་ན་ཡག་ག་ཡོད་ཀྱི་རེད། ཁྱད་པར་ཇི་ལྟར་ཕྱེ་དགོས་ཟེར་ཏེ། ད་བདེན་པ་བཞི་གི་ནང་ནས་སྟོང་བདག་མེད། སྤྱིར་བཏང་གི་ཆ་ནས་ང་ཚོ་གྲུབ་མཐའ་གི་ཐོག་ནས་བྱས་པ་ཡིན་ན། ད་གྲུབ་མཐའ་གི་ཐོག་ནས་ཕྲ་རགས་མང་པོ་འོ་དེ་ནས་ཡོང་གི་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་བདེན་བཞི་དེ་ནས་ཆོས་འཁོར་གྱི་དངོས་བསྟན་གྱི་དེའི་ནང་ལོགས་ལ་མ་དེ་འདྲ་ཡོང་དུས་སྒང་ལ། ད་དེ་གི་སྟོང་པ་ཟེར་དུས་སྒང་ལ། སྟོང་པ་ཟེར་དུས་ད་ག་རེ་ལབ་དགོས་རེད་ཟེར་དུས། དང་པོ་ང་ཚོ་རགས་པ་ངོས་ནས་ཅིག་བཤད་པ་ཡིན་ན། དེའི་སྟོང་པ་ཟེར་གི་སྟོང་པ་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཕྱི་རོལ་པ་དེ་ཚོ་ཡིན་པ་ཡིན་ན། ང་ཚོ་ནང་པའི་བྱས་པ་ཡིན་ན། རྣམ་ཤེས་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་མར་མཚམས་སྦྱོར་ནས། རྣམ་ཤེས་ལ་བཏགས་པའི་ང་དང་རྣམ་ཤེས་གཉིས་པོ་དེ་དོན་དག་སྔ་ཕྱི་ལ་མར་མཚམས་སྦྱོར་གི་རེད། གཙོ་བོ་དེ་སྐྱེ་བ་སྔ་ཕྱི་གི་དེ་ནས་འགྲེལ་བཤད་དེ་གཙོ་བོ་རྣམ་ཤེས་ཀྱི་སྒང་ནས་འགྲེལ་བཤད་དེ་རྒྱག་འོང་གི་རེད་བ། ད་ཕྱི་རོལ་པ་དེ་དེ་འདྲ་ཡིན་པ་ཡིན་ན། ཁོ་ཚོ་གི་བདག་ཡོད་ཟེར་དུས་སྒང་ལ། བདག་ཁོ་རང་དབང་བ་གཙང་བ། བདག་ཟེར་ཡ་དེ་གཙང་མ་གཙང་རྐྱང་ཅིག་ཡིན་པ་དང་། སྔ་མ་ནས་ཕྱི་ཕྱི་མ་ནས་འདི་འགྲོ་བ་ཚང་མ་དེ་ཁོ་བདག་ཟེར་ཡ་དེ། འོ་དེ་ནི་སྐྱེ་བ་ལེན་མཁན་དེ་བདག་རེད། འོ་དེ། ད་བདག་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། བདག་ཁོ་རང་གི་རང་བཞིན་ཁོ་རང་གཙང་མ་རེད་ཟེར་དེ་འདྲ་ཅིག་བདག་ཁོ་རང་རང་བཞིན་གཙང་མ་ཅིག་རེད། ཡིན་ན་ཡང་ཕུང་པོ་མི་གཙང་བ་རེད། དེ་ཕུང་པོ་ང་ཚོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་འདྲ་ཅིག་ཡིན་སོང་ཁོ་མི་གཙང་བ་རེད། ཡིན་ན་བདག་གཙང་མ་དེ་དང་ཕུང་པོ་གཉིས་པོ་དེ་ཁོ་དོན་གཞན་གྱིས་སྟོང་པ་རེད་ཟེར་དུས། ངོ་བོ་ཐ་དད། ངོ་བོ་གཅིག་པས་སྟོང་པ་རེད། དོན་དག་དེ་ངོ་བོ་དོན་གཞན་གྱིས་མ་རེད། དོན་ནི་གཞན་པ་རེད་ལབ་དགོས་རེད། དོན་ནི་གཞན་པ་རེད་ཟེར་དུས་ངོ་བོ་ཐ་དད་རེད་ལབ་དགོས་རེད། ད་ཕྱི་རོལ་པ་ཚོ་བདག་གཙང་མ་དེ་དང་ཕུང་པོ་མི་གཙང་བ་གཉིས་དེ་ངོ་བོ་དོན་གཞན་པ་རེད། དོན་གཞན་པ་རེད། ད་རང་ལུགས་ཀྱི་བྱས་པ་ཡིན་ན་སྟོང་པ་ཟེར་དུས་སྒང་ལ། གཙང་བའི་བདག་དོན་གཞན་གྱིས་སྟོང་པ་རེད་ཟེར་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ནི་སྟོང་པ་རེད། ག་རེ་རེད། གཙང་བའི་དོན། གཙང་བའི་བདག་དོན་གཞན་གྱིས་སྟོང་པ་རེད་ཟེར་དུས། བདག་གཙང་མ་གཙང་རྐྱང་། ཕྱི་རོལ་པའི་འདོད་པ་ནང་བཞིན་གྱི་བདག་གཙང་མ་གཙང་རྐྱང་ཅིག་དེ་དང་ཕུང་པོ་ལས་ལོགས་སུ་བདག་གཙང་མ་གཙང་རྐྱང་ཅིག་ཡོད་པ་དེ་འདྲའི་རེད་པས། ངོ་བོ་ཐ་དད་པའི་བདག་གཙང་མ་ཅིག་ཡོད་རེད་ཟེར་ན་དེ་ཡོད་མ་རེད། འོ་དེ་འདྲའི་གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར། གཙང་བའི་བདག་དང་ཕུང་པོ་གཉིས་དེ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ལ་ཡང་སྟོང་བདག་མེད་གཉིས་ཀྱི་ནང་ནས་སྟོང་པ་ཟེར་དེ་ལ་བཞག་བདག་མེད་པ་ཟེར་དུས་སྒང་ལ་ཡང་ད་བདག་མེད་རགས་པ་དེ་ག་རེ་རེད་ཟེར་དུས་སྒང་། དེ་འདྲའི་གི་བདག་རང་དབང་བ་ཟེར་ན་འགྲིག་གི་འདུག་འོ་དེ་འདྲའི་དེ་དང་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ལ་ད་གི་སྟོང་པ་དེ་བྱས། ངོ་བོ་གཅིག་གིས་སྟོང་པ་དེ་ལ། ངོ་བོ་གཅིག་གིས་སྟོང་པ་དེ་ལ་ཨ་ནི་བདག་མེད། བདག་མེད་པ་རགས་པ། འོ་དེ་འདྲའི་བཞག་ཡོང་གི་འདུག་ང་ཚོ་རྣམ་བཤད། ཨོ་ལགས་སོ། འོ་རྣམ་བཤད་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ་ཡིན་ན་ཡང་འདི་ནས་གཅིག་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་ཡང་བྱས་ཙང་། ག་རེ་ཟེར། ཨ་ནི། རྩ་བའི་རྟགས་ཀྱི་ཕྱོགས་ཆོས་སྒྲུབ་པ་ལ་བརྟེན་ནས་ཨ་ནི། ག་རེ་ཟེར། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་དང་བདག་མེད་གཉིས་འགྲུབ་ལ། ག་རེ་ཟེར། ཡུལ་གྱི་ནི་རང་དབང་བདག་དེ་དང་ངོ་བོ་གཅིག་ཏུ་མ་གྲུབ་ཕྱིར། ངོ་བོ་ཐ་དད་ཀྱིས་སྟོང་པའི་ཕྱིར། ངོ་བོ་གཅིག་ཏུ་མ་གྲུབ་པའི་ཕྱིར། འོ་དེ་འདྲ་གི་རྟགས་གཉིས་ཡོད་རེད་བ། འོ་དེ་རྟགས་གསལ་གཉིས་པོ་དེ་དེ་ག་རེ་རེད་ཟེར་དུས་སྒང་ལ། རྩ་བའི་རྟགས་ཀྱི་ཕྱོགས་ཆོས་སྒྲུབ་བྱེད་ཀྱི་ཟུར་རིགས་པ་གཉིས་ཡོད་རེད། འོ་དེ་རིགས་པ་གཉིས་པོ་དེ་ལ་བརྟེན་ནས། སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་པ་དང་བདག་མེད་པ་གཉིས་དུ་གྲུབ་ཀྱི་ཡོད་རེད། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་ནས་བདག་མེད་པ་འགྲུབ་ཀྱི་རེད་ཟེར་དུས་སྒང་ལ། རྩ་བའི་རྟགས་དེ་ལ་བརྟེན་ནས་ཁོ་དེའི་གི་བསྒྲུབ་བྱ་གྲུབ་འོང་དུས་སྒང་ལ། ད་ལྟ་བདག་འཛིན་གྱི་ཞེན་ཡུལ་དེ་ནས་སུན་ཕྱུང་ནས་བདག་མེད་པ་དུ་དེ་ནས་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་ནས། འོ་དེ་འདྲའི་གི་སོང་ས་ལ་ལྟ་བ་ཡིན་ན། བྱས་ཙང་སྟོང་བདག་མེད་གཉིས་ཀྱི་ཁྱད་པར་དེ་ཡང་དེ་འདྲ་ཅིག་རེད་ལ། འོ་དེ་ཡང་ཅིག་རགས་པ་འདྲ་བོ་ཅིག་མ་གཏོགས་ཡང་མ་བཞག་པ་དེ་འདྲ་ཡང་ཡོང་གི་ཡོད་རེད། ད་ཡང་ད་ང་ཚོ་ནམ་རྒྱུན་ནས་ཡང་ད་ག་རེ་ཟེར། འོ། སྤྱོད་འཇུག་དང་དེ་འདྲའི་ནང་ལོགས་སོང་འོང་དུས་སྒང་ལ་ད་ག་རེ་ཟེར། ཨ་ནི་ག་རེ་ཟེར། སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན། སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན་ཟེར་ཡ་དེ་འདྲའི་གསུངས་པ་ལ་ལྟ་བ་ཡིན་ན་དེ་ག་རེ་གསུང་དགོས་རེད། སྟོང་ཉིད་ལྟ་བ་དེ་གིས་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད། འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་རེད། སྒོམ་པ་ལྷག་མ་དེ་དོན་ཡིན། མི་རྟག་སོགས་16་ད། དེ་ནི་བདག་མེད་པ་ལས་ལོགས་སུ་གཞན་དག་15་པོ་དེ། དེ་གི་དེ་རྟོགས་པའི་ཐབས། དེ་རྟོགས་པའི་ཡན་ལག་རེད། སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན། སྒོམ་པ་ལྷག་མ་མི་རྟག་པ་དང་སྡུག་བསྔལ་བ་དང་། འོ་དེ་ནི་སྟོང་པ་དང་། ད་དེ་ལས་གཞན་པ་གི་ཁོ་བདེན་བཞི་མི་རྟག་སོགས་16་གི་ནང་ནས་བདག་མེད་པ་དེ། དེ་ནི་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་རེད། འོ་འཁོར་བ་ལས་དངོས་སུ་གྲོལ་བྱེད་རེད། གཞན་དག་དེ་ཚོ་དེ་གི་གྲོགས་རེད། དེ་འདྲ་ཅིག་སོང་ས་ལ་ལྟ་བ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པ་དེ་བདག་མེད་ཕྲ་མོ་ང་ཚོ་ཐུན་མོང་གི་ད་རང་རྒྱུད་པ་མན་ཆད་ཀྱི་འདོད་པའི་གང་ཟག་གི་བདག་མེད་འོ་དེ་ནི་ཕྲ་མོ་ལ་བཞག་བསྡད་མཁན་འདྲ་བོ་ཡང་དེ་འདྲ་ཡ་ཡོང་གི་ཡོད་རེད། འོ་དེ། ད་དེ་རེད། འོ་ད་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་ནི་ཡ་དེ་འདྲ་ད་ཁོ་དཔེར་ན་ད་ཐལ་འགྱུར་བ་ད་དེ་འདྲ་ལ་ཡ་དབུ་མ་པ་དེ་འདྲ་གི་ཡོང་དུས་སྒང་ལ་ད་ཕལ་ཆེར་འོ་དེ་ནི་དེ་གི་ཁོ་སྟོང་པ་དང་བདག་མེད་པ་ཟེར་དེ་ད་ག་རང་བདག་མེད་ཕྲ་མོ་ལ་ཡང་འགྲེལ་བ་རྒྱབ་སྟངས་ཅིག་ཡོང་གི་ཡོད་ས་རེད་བསམ་པ་འདྲ་བོ་ཅིག་ཡ་ད་དེ། འོ་དེ་འདྲ་ཅིག་ད་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་རེད། གོ་ཚུལ་འདྲ་བོ་དེ་དེ་འདྲ་ཅིག་བྱས་པ་ཡིན་ན་དེ་ཅིག་ད་འཆི་བའི་ཉམས་ལེན་བྱེད་ཚུལ་གང་འདྲ་ཞིག་རེད་དམ། འོ་དེ་ད་འཆི་བ་མི་རྟག་པའི་ཉམས་ལེན་བྱེད་སྟངས་དེ་ག་འདྲ་ཞིག་རེད་དམ། གུས་པ་སྐབས་རེ་གཉིད་མ་ཉལ་གོང་། རང་ཉིད་ད་འཆི་ཡི་ཡོད་བསམ། ཡོད་བསམ་པ་དེ་འགྲིག་གི་ཡོད་རེད་དམ། ཨ་ལས། འཆི་བའི་ཉམས་ལེན་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་རེད། གང་འདྲ་བྱེད་དགོས་ཀྱི་ཡོད་རེད་དེ་ཡིན་ས་རེད། ད་ཁོ་རང་གི་དེ་ནས་སྐབས་རེ་པ་མ་ཉལ་བའི་སྔོན་དུ་ལ་ང་ད་ཤི། རང་ཉིད་ད་འཆི་ཡི་ཡོད་བསམ། བསམ་པ་དེ་འགྲིག་གི་ཡོད། ད་ང་ད་ཤི་གི་ཡོད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་གི་ཡོད། འོ་དེ་འཆི་བ་མི་རྟག་པ་བསམ་སྟངས་དེ་རེད་པས། འོ་ད་དེ་ཡིན་ས་རེད། ད་སྤྱིར་བཏང་གི་ཆ་ནས་འཆི་བ་མི་རྟག་པ་ཉམས་སུ་ལེན་སྟངས་དེ་ད་འོ་ལ་ཉམས། ག་རེ་དེ་འཆི་བ་མི་རྟག་པ་སྒོམ་པ་དངོས་ཟེར་དུས་སྒང་ལ་དེ་ལ་ཡང་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་གྱིས་ཤེས་པར་བྱའོ་ཟེར་ཡོང་དུས་ད་འདི་འོག་ལ་མ་ཡོད་རེད། ལམ་རིམ་ཆེན་མོ་ནང་ལོགས་ལ་ད་ག་རེ་ཟེར། རྩ་བ་གསུམ། རྩ་བ་གསུམ་ག་རེ་ཟེར། ངེས་པར་འཆི་བ། ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ། ད་དེ་ཚོ་ལ་རྒྱུ་མཚན་གསུམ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 ་བྱས་ཏེ་དགུ། རྒྱུ་མཚན་དགུ། དེ་ནས་ཐག་བཅད་པ། ང་ངེས་པར་དུ་ཤི་གི་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པས་ངེས་པར་དུ་ཆོས་བྱེད་དགོས་པར་ཐག་བཅད་པ། ད་དེ་ནས་ནམ་འཆི་ལ་ངེས་པ་མེད་པས་ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་བཅད་པ། ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པས། འོ་དེ་ནི་གཉེན་བཤེས་དང་ཟས་ནོར་ལོངས་སྤྱོད་ལ་སོགས་པའི་དབང་དུ་མི་བཏང་བར་ཆོས་ཁོ་ན་བྱེད་དགོས་པར་ཐག་བཅད་པ་ཟེར། ཐག་བཅད་པ་གསུམ་ཟེར། འོ་ད་དེ་འདྲ་གི་ཐོག་ནས་ད་འཆི་བ་མི་རྟག་པ་ཉམས་སུ་ལེན་སྟངས་དངོས་གནས་དེ་ག་རེ་རེད་ཟེར་དུས་ཀ་དེ་འདྲ་ཅིག་གི་ཐོག་ལ་ཉམས་ལེན་བྱེད་དགོས། ང་ཤི་ས་རེད་ཤི་ས་རེད་ཤི་ས་རེད་དེ་འདྲ་བསམ་ནས་དེ་འདྲ་འདྲ་བོ་བྱས་ནས་ཞེད་སྣང་སྐྱེས་བསྡད་པ་ཡིན་ན། སོ་སོ་ལ་ཞེད་སྣང་མ་གཏོགས་གཞན་དག་ཐབས་ལམ་ཁྱོན་ཐབས་ལམ་གྱི་ཕྱོགས་ལ་ཁྱོན་ནས་བསམ་བློ་མ་བཏང་ནས་ང་ཤི་གི་རེད་ཤི་གི་རེད་ཤི་གི་རེད་བསམ་ནས་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་ཞེད་སྣང་སློང་ཡ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་བྱས་ཏེ་སོ་སོའི་སེམས་ཀུ་སུ་དོག་དེ་འདྲ་ཡོང་གི་རེད། འཆི་བ་མི་རྟག་པ་སྒོམ་ཤེས་དགོས་ཀྱི་རེད་མ་གཏོགས་སྒོམ་མ་ཤེས་ནས་ཤི་གི་འདི་འདྲ་དེ་ཚོ་ལ་འཆི་བ་མི་རྟག་པ་སྒོམ་དགོས་ཀྱི་རེད། ད་ང་ཤི་ས་རེད། ད་ཤི་ན་དཔེ་ཞེད་སྣང་ཚ་བོ་ཡིན་ས་རེད། དེ་འདྲ་འདྲ་བོ་ཅིག་རྐྱང་རྐྱང་སྒོམ་ནས་བསྡད་བསྡད་པ་ཡིན་ན། ད་དེ་གི་བ་ག་རེ་རེད། ཡང་བར་བར་སོ་སོ་ལ་དེ་ནས་ཞེད་སྣང་ལབ་ཡ་ད་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་གི་བྱས་ནས་ཞེད་སྣང་སྐྱེ་དགོས་རེད། ཞེད་སྣང་མ་སྐྱེས་ན་དོགས་ཟོན་བྱེད་གི་མ་རེད། དཔེར་ན་ང་ཚོ་དཔེ་རགས་པ་བཞག་པ་ཡིན་ན། ད་ལྟ་གི་རྒྱ་ནག་གིས་ཁྱབ་པའི་ནད་ཡམས་དེ་ལ་ཡང་སོ་སོ་མ་ཞེད་པ་ཡིན་ན། ཞེད་མ་ཤེས་པ་ཡིན་ན་དེ་དོགས་ཟོན་བྱེད་དགོས་མ་རེད། དོགས་ཟོན་མ་བྱས་ཡོང་དུས་ག་ལ་དེ་ནི་དཔེ་དེ་ནི་ཁྱབ་བརྡལ་མང་པོ་འགྲོ་གཅིག་གིས་གཅིག་ལ་འགོས་ནས་དཔེ་ཁྱོན་ནས་ད་འཛམ་བུ་གླིང་ལ་ཡང་དཔེ་ཁྱོན་ནས་ག་རེ་བྱེད་དགོས་ན་ད་བྱེད་སྟངས་མ་ཤེས་པ་ཚོ་ཆགས་ཡ་དེ་ག་རེ་རེད་ཟེར་དུས་ག་ལ་ཁོ། མང་ཆེ་བ་ཅིག་དེ་འདྲ་རེད་བ། དེ་འདྲ་ཅིག་དཔེ་དེ་འདྲ་དེ་འདྲ་དེ་འདྲ་ཁྱབ་འགྲོ་གི་རེད། བྱས་ཙང་ང་ཚོ་ག་རེ་ལ་ཡིན་པ་ཡིན་ན་དེ་ལ་ཡང་ཞེན་དགོས་རེད། ད་ཡིན་ན་ཞེན་སྟངས་ཅིག་ཤེས་དགོས་རེད། ཞེན་སྟངས་དངོས་གནས་རྣམ་དཔྱོད་དང་ལྡན་པའི་ཞེན་སྟངས་ཅིག་ཤེས་དགོས་ཀྱི་རེད་མ་གཏོགས། དེ་ནི་དཔེ་སོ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 ་ལ་དེ་ཞེན་ན། དཔེར་ན་ད་ལྟ་དེ་ན་ཚ་དེ་ཡིན་ན། ད་ཞིག་ན་ཚ་དེ་ང་ལ་ན་ན་དཔེ་དེ་ནི་ང་ན་ས་རེད་ཤི་ས་རེད། དེ་འདྲའི་རྐྱང་རྐྱང་ལ་བསམ་བློ་བཏང་དེ་བྱེད་པ་ནི་དེ་ནི་སོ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 ་དཔེ་སེམས་པ་ཀུ་སུ་དོག་ནས་ཧ་ཅང་གི་དཔེ་དཀའ་ལས་སྤྲད་འོང་། དེ་ལས་ག་རེ་རེད་ཟེར་དུས་གང་ད་དེ་དཔེ་ན་ཚ་དེ་དངོས་གནས་དྲང་གནས་ཞེད་སྣང་ཚ་བོ་འདུག་སོ་སོ་ལ་ན་བ་ཡིན་ན་དངོས་གནས་དྲང་གནས་དཔེ་སྡུག་ཅག་རེད་ཤག་སོ་སོ་ལ་ན་བའི་དབང་གིས་སོ་སོ་གི་གང་བསྡད་ཡོད་ས་གི་ཁོར་ཡུག་ཁོ་རང་ལ་བརྡབ་སྐྱོན་ཤུགས་ཆེན་པོ་དེ་འདྲའི་ཐེབས་ཀྱི་ཡོད་སོང་ཙང་། ད་དེ་ད་དངོས་གནས་དྲང་གནས་ཁྱོན་ནས་ཡག་པོ་ཅིག་མི་འདུག་བསམ་པའི་དེ་ལ་ཡང་དེ་འདྲའི་གི་ཁོ་གི་སྐྱོན་ཆ་དེ་ཚོ་ཚང་མ་དེ་བསམ་བློ་གཅིག་བཏང་། ད་འོ་ན་ད་དེ་མ་ཡོང་བའི་ཐབས་ལམ་ག་རེ་འདུག་ཟེར་དུས་གང་ལ། ད་ང་ཚོ་ཐ་ན་ཁ་རས་གོན་པ་ནས་ཚུན་ཆོད་ནས་སོ་སོ་གི་གཟབ་གཟབ་བྱེད་དགོས་ཡ། ད་ལག་ལེན་འཁེལ་དགོས་ཡ། འོ་ད་དེ་ཚོ་འོ་ད་དེ་སྔོན་ལ་ཡ་སྔོན་འགོག་གི་ཆེད་དུ་དེ་འདྲ་བྱེད་ཡ་འདུག་ཐབས་བསྟེན་འདུག་འཐེན་འདུག་བསྟེན་འདུག་བསྟེན་འདུག་ད་བསྟེན་འདུག་བསྟེན་འདུག་ཟེར་ནས་ཕར་ཕྱོགས་ལ་ཕར་སྒྲུག་བཞག་ཡ་མ་རེད་བ། དེ་གང་ཡོད་པ་དེ་སོ་སོ་གི་དེ་ལག་ལེན་བཀལ་བཞག་པ་ཡིན་ན། ད་དེ་ནི་གང་རེད། ཁོ་ཕར་ཕྱོགས་ལ་གཞན་ནི་གཞན་པ་དེ་གི་ཁོ་ག་རེ་རེད་ཟེར་དུས་གང་ཁོ་ཐབས་ལམ་ཡག་པོ་ཅིག་བསྟེན་བསྟེན་བསྡད་པ་ཡིན་ན་ད་ཕན་སོང་བ། དེ་གཞན་སྟངས་དེ། ད་དེ་འདྲ་ཅིག་མ་བསྟེན་ནས་ཐབས་ལམ་དེ་ལ་ཁྱོན་ནས་བསམ་བློ་མ་བཏང་བ་བྱས། ད་དེ་ང་ལ་ན་ན་དཔེ་སྡུག་ཅག་ཡོད་ས་རེད། དཔེ་ཁྱོན་ནས་ང་ཤི་ས་རེད། ན་ས་རེད། ཞེད་སྣང་ཚ་པོ་ཡིན་ས་རེད། ད་འཛམ་བུ་གླིང་ལ་མི་མང་པོ་འོ་དེ་ནི་དཔེ་དེ་འབུམ་འབུམ་མང་པོ་ཤི་འགྲོ་གི་འདུག་ཟེར་ཏེ་དེ་ཚོ་དེ་ཡ་གཅིག་གོ་དེ་འདྲ་བྱས་ཏེ་དེ་ཙམ་གི་དཔེ་སོ་སོ་ཞེད་ནས་དཔེ་དེ་འདྲ་བསྡད་བསྡད་པ་ཡིན་ན། ཐབས་ལམ་ལ་ཁྱོན་ནས་མ་འབད་པ་བྱས་ནས་དེ་ནི་ཐབས་ལམ་ལ་བསམ་བློ་ཡང་མ་བཏང་། གྲ་སྒྲིག་ཡང་མ་བྱས་དེ་བསྡད་བསྡད་པ་ཡིན་ན་སྐྲག་སྟངས་མ་ཤེས་པ་རེད། འོ་དེ་ངས་དཔེ་ལ་བཞག་ཡིན། དཔེ་དེ་རེད། ད་དོན་ལ་ཚེ་རྒྱང་རིང་འདི་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ངན་སོང་གི་སྡུག་བསྔལ་ཟེར་ཡག་འགྲོ་ཤི་ནས། ད་གི་བདེ་འགྲོ་ངན་འགྲོ་གཉིས་འགྲོ་ས་དེ་མ་གཏོགས་ཡོད་མ། ད་དེ་འདྲ་གི་འཁོར་བའི་གནས་གང་ག་བ་ག་བ་ལ་སྐྱེ་བ་ཡིན་ན་ཁོ་བདེ་བ་ག་ང་ཚོ་མི་ལ་སྐྱེ་བ་ཡིན་ན་ཡང་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ད་ང་ཚོ་ལ་ཡོད་ཡོད་པ་ད་ང་ཚོ་ཉམས་མྱོང་གི་གྲུབ་ཐུབ་ཡོད་རེད་བ། ད་དེ་ནང་བཞིན་གྱི་ཅིག་སྡུག་བསྔལ་མང་པོ་ཅིག་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡོད་རེད། ཨོ། ད་དེ་ཚོ་ཚང་མ་དེ་ཕྱོགས་བསྡོམས་བརྒྱབ་ནས་སོ་སོ་དེ་ཚོ་ལ་ཡང་ཞེད་སྣང་སྐྱེ་ཤེས་དགོས། དེ་ཚོ་མང་པོ་གོ་དགོས་ཀྱི་རེད། སྡུག་བསྔལ་གནས་སྟངས་ག་འདྲ་ག་འདྲ་ཡོད་མེད་དེ་ཚང་མ་ཤེས་དགོས། ཤེས་ནས་སོ་སོ་གི་དེ་དང་དེ་ལ་ཡང་ཞེན་དགོས་ཀྱི་རེད། ཞེན་པ་ཙམ་ད་ཞེན་པ་ཙམ་བྱས་ནས་བསྡད་བསྡད་ན་ཕན་གི་མ་རེད། ད་ག་རེ་དགོས་རེད། འོ་ན་ད་དེ་ཚོ་ལ་ཡང་ཅིག་ཕན་ཐོགས་བྱེད་ཡ་ག་རེ་འདུག་ད་སོ་སོ་གི་དེ་ཚོ་ཡང་ཅིག་དེ་འདྲ་ཅིག་ཡོང་པའི་སྐབས་ལ་ཡང་བསམ་བློ་ག་རེ་བཏང་ཡ་འདུག་དེ་འདྲ་དེ་འདྲ་ཅིག་དེ་ལ་གཉེན་པོ་བསྟེན་དགོས། དེ་འདྲ་ཁྱོན་ནས་མྱོང་མི་དགོས། ག་རེ་ག་རེ་བྱེད་ཡ་འདུག་ག་རེ་ག་རེ་བྱེད་ཡ་འདུག་འོ་དེ་འདྲ་གི་མང་པོ་ཅིག་ལ་བསམ་བློ་བཏང་། ཡང་སྡུག་བསྔལ་དེ་འདྲ་ཅིག་འདུག་ད་ཡིན་ན་དེ་ལས་སྐྱོབ་ཐབས་དེ་འདྲ་དེ་འདྲ་ཅིག་འདུག་བསམ་པའི་དེ་འདྲའི་བསམ་བློ་ཅིག་ཁུར་ཡོང་དུས་སྒང་ལ་ཡང་ད་སོ་སོ་གི་སེམས་ལ་སེམས་ཤུགས་ཧ་ཅང་གི་ཆེན་པོ་སླེབས་ཡོང་གི་རེད། ད་དེ་འོ་ད་དེ་རིང་ཡིན་ན་དངོས་གནས་ཆུ་ཚོད་འགའ་ཤས་འགྲོ་ཚར། ད་ཡ་ད་ལྟ་འདི་བལྟས་ཚེ་ང་བཤད་ན་འགྲིག་ར། མ་གཏོགས་ད་ལྟ་འདི་འོ་ད་དེ་ནི་སྒང་ལ་ཁྱེད་རང་གི་ད་ལྟ་འཆི་བ་མི་རྟག་པ་འོ་དེ་ནི་དགོང་དག་མ་ཉལ་བའི་སྐབས་ལ་ཡིན་ན་སོ་སོ་དེ་འདྲའི་བྱས་ནས་མ་ཉལ་བའི་སྐབས་ལ་འཆི་བ་མི་རྟག་པ་སྒོམ་ཡ་ད་ཧ་ཅང་གི་ཡག་པོ་རེད། འོ་འདི་དྲང་ནས་འོ་ད་དེ་འདྲའི་བྱས་ནས་སོ་སོ་མ་ཤི་འགྲོ་ཡ་དང་ད་ག་ནང་བཞིན་གྱི་ཅིག་ཁྱེད་རང་ཅིག་དེ་འདྲའི་འགྲོ་སྟངས་ཤེས་མཁན་འདྲ་བོ་ཡིན་པ་ཡིན་ན་མ་ཤི་བའི་སྐབས་ལ་སོ་སོ་གི་ཅིག་ཡུལ་གྱི་ས་ཡི་འབྱུང་བ་ཆུ་ཡི་འབྱུང་བ་མེ་ཡི་འབྱུང་བ་འབྱུང་བ་བཞི་མ་རིམ་གྱིས་ཐིམ། ཐིམ་ནས་དེ་ནས་ཅིག་སྣང་བ་འདྲ་མི་འདྲ་སླེབས་ཀྱི་ཡོད་པ་དང་འོ་དེ་ཚོ་ལ་བསམ་བློ་བཏང་ཐུབ་ཡིན་ན་ཧ་ཅང་གི་དེ་ནི་ཡག་པོ་རེད། དེ་མ་ཡིན་པའི་ཅིག་ད་ང་ཤི་གི་ཡོད་བསམ་པ་འདྲ་བོ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། ང་འདི་ཁོ་ཅིག་སོ་སོ་གི་ཅིག་འཆི་བ་མི་རྟག་པ་དེ་འདྲའི་ཅིག་འོ་དེ་ནི་ངེས་པར་དུ་ཤི་བ། ནམ་འཆི་ལ་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན། འོ་དེ་འདྲའི་ཅིག་བསམ་འོང་དུས་སྒང་ལ་ཨ་ནི་ད་ག་རེ་རེད་ཟེར། འོ་ད་དངོས་གནས་དྲང་གནས་སོ་སོ་དེ་འཆི་བ་ལས་མ་འདས་པ་རེད། ད་ཡ་དེ་རིང་ཉི་མ་ཅིག་ད་ན་ཞོགས་ཀས་ང་ནམ་ལངས་ནས་ད་ལྟ་བར་དུ་ངས་ཅིག་བྱ་བ་བཟང་པོ་གི་ཕྱོགས་ལ་ག་རེ་ག་རེ་ག་རེ་བྱས་འདུག་དེ་དུ་ཕྱོགས་གཅིག་ལ་རྩིས་ཁྲ་གཅིག་བཟོ། བྱ་བ་ངན་པ་གི་ཕྱོགས་ལ་ག་རེ་བྱས་འདུག་དེ་དུ་རྩིས་ཁྲ་གཅིག་བཟོ། དེའི་རྩིས་ཁྲ་གཉིས་དེ་ཚོ་བསྡོམས་ནས། ང་ཚོ་ཡིན་ན་བྱུང་སོང་ཁ་འཐབ་ནས་ལྷག་ཡ་དེ་ག་ཚོད་ལྷག་འདུག་ཟེར་ཡ་གཅིག་ཡོད་རེད་བ། དེ་རིང་གི་སོ་སོ་བྱ་བ་བཟང་པོ་དེ་དང་བྱ་བ་ངན་པ་བྱེད་ཡག་གི་གཉིས་པོ་དེ་སོ་སོ་དྲན་ཚོད་ཚང་མ་དེ་ཐ་ན་ཁ་པར་ནང་ལ་ཡིན་ན་མར་བྲིས་ཡ། ཡང་ན་ཅིག་དེ་འདྲ་ལ་གྲངས་ཀ་བརྒྱབ་ནས་དེ་འདྲ་འདི་འདྲ་ཅིག་ཅིག་དེ་གཉིས་ཚོད་ཅིག་ཕར་ཚུར་མཉམ་དུ་ཅིག་བྱུང་སོང་ཁ་འཐབ་ཟེར་དུས་སྒང་ལ་ཁོ་གཉིས་དེ་ཅིག་དང་མང་དུ་ག་རེ་འདུག་ད་ཅིག་བཟང་ང་ཕྱོགས་དུ་དངོས་གནས་དྲང་སོ་སོ་གི་ཅིག་ཉི་མ་གཅིག་དེ་ལ་བྱ་བ་བཟང་པོ་དང་དེ་འདྲའི་དངོས་གནས་དྲང་གནས་གཞན་ལ་ཕན་ཐོགས་ཡིན་ན་རེད། ཅིག་བྱ་བ་བཟང་པོ་ག་རེ་གི་ལུས་ངག་ཡིད་གསུམ་གྱི་བྱ་བ་གི་བཟང་པོ་མང་ང་ཡོད་པ་ཡིན་ན་རྗེས་སུ་ཡི་རང་གི་དགའ་བ་ཅིག་དགོས། ང་རྒྱལ་མ་སྐྱེ་བ་ཅིག་རྗེས་སུ་ཡི་རང་གི་དགའ་བ། ཨོ་ད་སང་ཉིན་འདི་ང་དེ་ལས་མང་ང་ཅིག་དང་དེ་ལས་བཟང་ང་དེ་ལས་ཡག་ག་ཅིག་བྱེད་ཀྱི་ཡིན་བསམ་པའི་སོ་སོ་དམ་བཅའ་ཅིག་བྱེད། ད་ཁ་སང་ཉི་མའི་སྡུག་ག་དེ་མང་ང་ཡོད་པ། ད་ང་དང་ང་ཞིག་བྱས་པའི་གང་ཟག་ན་སྡུག་ག་དེ་མང་ང་ཡོད་རེད་བ། སྡུག་ག་མང་ང་ཡོད་པ་ཡིན་ན་ཨོ་ད་དངོས་གནས་དྲང་གནས་འགྲིག་མ་སོང་བསམ་པའི་སོ་སོ་གི་འགྱོད་སེམས་ཤུགས་ཆེན་པོ་ཅིག་བྱེད། ད་ག་ནང་བཞིན་གྱི་འགྱོད་སེམས་ཤུགས་ཆེན་པོ་ཅིག་བྱས་ནས་ད་ཕྱིན་ཆད་ནས་སང་ཉིན་ནས་བཟུང་སྟེ་ངས་དངོས་གནས་དྲང་གནས་ག་ཚོད་ཐུབ་ཐུབ་ཨོ་དེ་ནས་གཟབ་གཟབ་བྱེད་ཀྱི་ཡིན་བསམ་པའི་སྡོམ་སེམས་ཤུགས་ཆེན་པོ་ཅིག་བྱས། དེ་ནས་སོ་སོ་གི་དེ་འདྲ་དེ་འདྲ་བྱས་ཡོད་པ་དེ་ཚོ་ཚང་མ་ལ་ཡ་དེ་ནས་སོ་སོ་གི་ཅིག་ག་རེ་ཟ་ཁོ་སྐྱོན་ལ་སྐྱོན་དུ་མཐོང་ནས་ཉེས་པ་ལ་ཉེས་པར་དུ་མཐོང་བའི་ཐོག་ནས་སོ་སོ་དེ་ལ་ཡ་བཤགས་སྡོམ་ཅིག་བྱས། འགྱོད་སེམས་ཅིག་བྱས་ནས་ཅིག་དེ་ནས་ཅིག་མ་ཎི་བགྲང་། ཡིག་བརྒྱ་བགྲང་། བྱང་ཆུབ་ཀྱི་སེམས་སྒོམ། དེ་ནས་གཞུང་ཆེན་པོ་འདི་ཚོ་ད་འདི་དེ་རིང་ཚང་དེ་རིང་ནས་ང་ཚོ་འགོ་བཙུགས་ནས་ད་བྱང་ཆུབ་ལམ་རིམ་ཆེན་མོ་འཆི་བ་མི་རྟག་པའི་སྐོར་ལ་མ་དེ་འདྲ་འོ་དེ་ཚོ་ལ་མ་དེ་འདྲ་ཅིག་མ་སོ་སོ་གི་ཀློག་སོ་སོ་གི་ཉེས་པ་དག་པའི་ཆེད་དུ་འདི་ཚོ་ལ་སློབ་སྦྱོང་ཅིག་མ་ཀློག་དེ་འདྲ་བྱས། དེ་ནས་སོ་སོ་གི་དེ་ཚོ་གསལ་བོ་མ་ཆགས་པ་དང་དེ་འདྲ་ཡིན་པ་ཡིན་ན་ཐོ་བརྒྱབ་ནས་དེ་ནས་འདི་འདྲ་གི་གོ་སྐབས་རག་པའི་སྐབས་ལ་དྲི་བ་བཏང་། འདི་ཁོ་ཚོ་གི་དེ་ནས་དཀའ་ལས་འདི་འདྲ་བརྒྱབ་ནས་ཁ་སང་ང་ཚོ་འདི་དྲ་ཐོག་ནས་ཚུར་བཏང་ཐུབ་བོ། འོ་དེ་ད་ལྟ་འདི་ཁོ་ཚོ་བྲིས་དགོས་ན་བྲིས་ནས་དེ་འདྲ་ཁྱེད་རང་ཚོ་གི་འོ་དྲི་བ་ག་རེ་ག་རེ་ཡོད་པ་ཡིན་ན་དེ་ནས་ངེས་པར་དུ་དེ་ནང་ལ་བཏང་པ་ཡིན་ན་ཁོ་ཚོ་འདི་འདྲ་དཀའ་ལས་བརྒྱབ་ནས་འོ་འདི་འདྲ་བཟོ་གི་ཡོད་རེད། དེ་ཚོ་ཡང་ཁྱེད་རང་ཚོ་ངོ་ཤེས་དགོས་གི་རེད། འོ་ད་དེ་འདྲ་ཅིག་རེད་ད། འོ་ད་ཁྱེད་རང་དེ་འདྲའི་འདྲ་བོ་བྱས་པ་ཡིན་ན་དེ་ཡག་པོ་ཡོད་རེད། ཨ་ནི་སང་ཉིན་ཡང་ཡར་ལངས་ཡོང་པའི་སྐབས་ལ་ཨོ། སྐལ་བ་བཟང་པོ་ད་དངོས་གནས་དྲང་གནས་ང་རང་ཚོ་ཅིག་སྐྱེ་དགོས་ས་དེ་བོད་ཆོས་ལྡན་གྱི་ཞིང་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་འདྲ་ཅིག་ལ་སྐྱེས། ད་འདི་ང་རང་ཚོ་དངོས་གནས་དྲང་གནས་བླ་མ་བཟང་པོ་འདི་འདྲ་མང་པོ་དང་ཕར་མཇལ་ནས་འདི་འདྲ་ཡོང་པའི་སྐབས་ལ་ད་དངོས་གནས་དྲང་གནས་ང་རང་ཚོ་འདང་དགོས་ཡ་ཤི་མི་འདུག་ཨ། སྐལ་བ་བཟང་པོ་རེད་བ། ད་དེ་རིང་དངོས་གནས་དྲང་གནས་ཉི་མ་གཅིག་དེ་ལ་ཡང་ངས་མི་ཚེ་དོན་དང་ལྡན་པ་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཟེར་ཡ་འགྲོ་གི་འདུག་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས། རྟག་ཏུ་བསམ་པ་བཟང་ལ་འབད་པར་བྱ། བསམ་ཞོགས་ཀས་ནས་སོ་སོ་གི་དེ་འདྲ་གི་དམ་བཅའ་ཅིག་དང་སེམས་པ་གཙང་མ་ཅིག་དང་དམ་བཅའ་ཅིག་བྱས་པ་ཡིན་ན། དེའི་གི་ཀུན་སློང་དེ་གི་རྩིས་གི་ཟིན་པའི་ཐོག་ནས་ཉི་མ་གཅིག་དེ་ལ་སོ་སོ་གི་ཅིག་བྱེད་ཕྱོགས་ལས་ཕྱོགས་བསམ་བློ་བཏང་ཕྱོགས་ག་རེ་གི་ཡིན་པ་ཡིན་ན་ཁོ་ཤུགས་རྐྱེན་ཅིག་ཐེབས་གི་རེད། ད་ ད་དེ་མ་བྱས་པའི་ཞོགས་ཀྱི་ཡར་ལངས་དུས་ནི་དཔེ་ཁོང་ཁྲོ་འདྲ་བོ་ལངས་ནས་དེ་འདྲ་ཅིག་དཔེ་ཡང་ན་ནི་ཅིག་ཞོགས་ཀྱི་ཡར་ལངས་དུས་ནི་ད་དེ་རིང་ངས་མི་དེ་ལ་མགོ་སྐོར་ག་ནས་བཏང་དགོས། དེ་ལ་རྫུན་མ་ག་རེ་བཤད་དགོས། དེ་ལ་མ་དཔེ་ག་རེ་འཁྲིད་དགོས། ལས་ཁུངས་ནང་སླེབས་པ་ཡིན་ན་ད་དུས་ཚོད་གང་འགྲོ་འགྲོ་ཅིག་མ་གཏོགས་ད་ཅིག་ལས་ཀ་ཅིག་ཨོ་དེ་ནི་བྱས་ན་ང་དཀའ་ལས་ཁག་གི་འདུག་བསམ་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་དེ་བྱས་པ་ཡིན་ན་ཉི་མ་གཅིག་གི་ལས་ཀ་དེ། སྤྱི་ཚོགས་ཀྱི་ལས་ཀ་འཐུས་ཤོར། སོ་སོ་གི་ཡིན་ན་ལས་ཀ་ཡག་པོ་མ། མི་གི་ཡིན་ན་སོ་སོ་ལ་ཆ་འཇོག་དེ་འདྲ་ཡོང་དགོས་རེད་པ། འོ་དེ་འདྲ་ཡིན་སོང་ཙང་འོ་སོ་སོ་གི་ཀུན་སློང་དེ་འདྲའི་ཡག་པོ་ཅིག་ཁྱེར་དེ་འདྲ་བྱས་པ་ཡིན་ན། ཡ་ལགས་སོ། དེ་ནས་ང་ཚོ་ཡང་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ད་དགོངས་དག་དེ་རེད། ད་ཁོ་ས་དེ་ཆུ་ཚོད་1་དང་འགའ་ཅིག་རེད་ས། དེ་འདྲ་ཅིག་གི་བཞག་ཡིན། དེ་ནས་བདུན་ཕྲག་རྗེས་མ་ལ་མཇལ་ཡོང་།